མཆོད་པ་བྱའོ་ད། མཆོད་པ་ཚོས་སྤྱི་བཏང་འདི། དབང་གི་རིམ་པ་འདྲ་མི་འདྲ་ཡོང་གི་ཡོད་རེད། བརྒྱུད་རིམ་ཡོང་གི་ཡོད་རེད། ཕྱག་ལེན་གྱི་ཐོག་ནས་ཡང་ཁྱད་པར་འགྲོ་གི་ཡོད་རེད། བླ་མ་སོ་སོའི་གི་ཅིག་ད་ཁ་སང་སྔོན་མ་མགོ་ལ་ངོ་སྤྲོད་སྐབས་སུ་གསུངས་པ་ལྟ་བུ་རེད། རིང་བརྒྱུད་བཀའ་མ། ཉེ་བརྒྱུད་གཏེར་མ། ཟབ་མོ་དག་སྣང་ཟེར་ནས་དེ་གསུངས་དེ་ཡ་དེ་སྤྱི་བཏང་བརྒྱུད་པའི་གི་ཁྱད་པར་ཞིག་གདུལ་བྱ་སོ་སོ་སྐྱེ་བོ་གི་བློ་ངོ་ལ་ལྟོས་ནས་གསུངས་པ་མ་གཏོགས་ཆོས་ཉམས་ལེན་ཁོ་རང་གི་སྟེང་ལ་བཀའ་མ། གཏེར་མ། དག་སྣང་ཟེར་ནས་ཆོས་ཚན་མ་འདྲ་བ་རྦད་དེ་གཅིག་གིས་གཅིག་ལ་ལོགས་ཀ་གཅིག་གིས་གཅིག་ལ་འབྲེལ་བ་ཁྱོན་ནས་མེད་པ་དེ་འདྲ་རྩ་བ་ནས་མ་རེད། ད་དེའི་བརྒྱུད་རིམ་གྱི་ཐོག་ནས་མར་ཕྱེ་བ་ཕྱེ་ཡོང་དུས་དཀའ་ལས་ཁག་ཤོས་དེ་གདུལ་བྱའི་རྒྱུད་འདུལ་དགོས་ཀྱི་ཡོད་རེད། གདུལ་བྱའི་རྒྱུད་འདུལ་ཡ་ལ། དེ་ཐབས་ཀྱི་རིམ་པ་དེ་འདྲ་སེ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་ད་དབང་ཞུ། གདམས་ངག་ཞུ། ལམ་རིམ་པ་གཉིས་ཀྱི་ཏིང་འཛིན་གྱི་ཉམས་ལེན་བྱས། ང་རང་ཚོ་ཚང་མས་ཀྱི་ཨུ་ཚུགས་བརྒྱབ་ནས་རེ་བ་ཆེན་པོ་ཅིག་བཞག་ཨུ་ཚུགས་ཆེན་པོ་ཅིག་བརྒྱབ་བྱས་ནས་ཅིག་ཆོས་དེ་གི་ཕན་མི་ཡོང་ངམ། དབང་དེ་ཞུས་ནས་ཅིག་སོ་སོ་ལ་ཕན་མི་ཡོང་ངམ། གདམས་ངག་དེ་འདྲ་ཅིག་ཞུས་ནས་ཅིག་སོ་སོ་ལ་ཕན་མི་ཡོང་ངམ་བསམ་པའི་གི་ཅིག་དཔེ་ཆ་ཤེས་མཁན་ཡིན་ན་རེད། མཚམས་ལ་བཞུགས་མཁན་ཡིན་ན་རེད། སུ་ཡིན་ན་ཡང་ཅིག་རེ་བ་ཆེན་པོ་ཅིག་བརྒྱབ་ནས་དུས་ཚོད་མང་པོ་ཅིག་དེའི་ཐོག་ལ་བཏང་བྱས་ནས་ཅིག་ད་ལ་སྐོར་ལུང་སྐོར་བྱས་ནས་ཆོས་དེའི་ཐོག་ལ་ཡ་ཅིག་འབྲེལ་བ་བཞག་ཡ་ལ་ང་ཚོ་ཨུ་ཚུགས་མང་པོ་རྒྱག་གི་ཡོད་རེད། ད་ཡིན་ན་གདམས་ངག་དེ་ཚོ་ཚང་མའི་ནང་ལོགས་ལ་ཡ་གཞི་བཞག་ས་འདྲ་བོ་དེ་ཐོག་མར་གལ་ཆེ་བ། བར་དུ་གནད་ཆེ་བའི་གི་ཉམས་ལེན། ཐ་མ་དེའི་གདམས་ངག་དེ་ཕར་ཐག་ཆོད་ཡ་ལ་རིམ་པ་གསུམ་དེ་ང་ཚོ་གི་གོ་རིམ་མ་ནོར་བ་བྱས་ནས་ཉམས་ལེན་བྱེད་ཡ་དེ་གལ་ཆེན་པོ་རེད། ད་དེའི་དང་པོ་དེ་ག་རེ་གསུངས་ན་འདི་ནང་ལ་ཡ་ཅིག་ཁྲིད་ག་འདྲ་ཞིག་གནང་པ་ཡིན་ན་ཡང་ཅིག་གི་རིམ་གཉིས་ཀྱི་ཏིང་འཛིན་གྱི་ཉམས་ལེན་ག་འདྲ་ཞིག་བྱས་པ་ཡིན་ན་དང་པོ་གལ་ཆེ་ཤོས་དེ་ངེས་འབྱུང་རེད། ད་དེ་ཁྲིད་ག་བ་ཡིན་ན་ཡོད་རེད་དེ། ངེས་འབྱུང་དེ་ཞེ་དྲག་གལ་ཆེན་པོ་རེད། ངེས་འབྱུང་ཟེར་ཡ་དེ་འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་མཐའ་དག་ལས་ངེས་པར་འབྱུང་བའི་བློ་ཞིག་དགོས་ཀྱི་ཡོད་རེད། གཟུགས་ལ་ཡ་ལུས་ལ་ནད་ན་ཚ་ཏོག་ཙམ་ཡོད་བསྡད་པ་ཅིག་དང་སེམས་ལ་ཡ་ཅིག་འཕྲལ་སེལ་འཕྲལ་སེལ་གྱི་སྡུག་བསྔལ་དང་མ་བདེ་བ་ཅིག་ཡོད་བསྡད་པ་དེ་ཙམ་ལས་ཐར་བར་འདོད་པའི་གི་བློ་ཉེ་བར་བཞག་ནས་ཆོས་སྒྲུབ་པ་ལ་ནུས་པ་མི་འདུག་ག། ད་དེ་ཡོང་དུས་སྡུག་བསྔལ་རྒྱུ་དང་བཅས་པ་ལས་ཟེར་བཤད་ཡོང་དུས་བཅོམ་ལྡན་འདས་ཀྱི་ཆོས་བདེན་བཞི་གི་རིམ་པ་དེ་ཚོ་ཚང་མ་དེ། ཐེག་པ་འོག་མའི་སྐབས་སུ་ལ་ཡང་ཆོས་ལ་འཇུག་པ་ལ་གལ་ཆེ་བ་རེད། ཐེག་པ་གོང་མ། དེ་ནས་ཐེག་པ་ཆེན་པོའི་གི་སྐབས་སུ་ལ་ཡང་ཆོས་ལྟ་སྒོམ་སྤྱོད་པ་ཟབ་མོ་དེ་ཚོ་གྲས་རྒྱུད་ལ་ཡང་དག་པར་འབྱོར་བ་ལ་གལ་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདིའི་སྐབས་སུ་ལ་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་རེད། གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་གྱི་སྐབས་སུ་ལ་ཡང་དེའི་ཉམས་ལེན་དེ། ཐོབ་པ་དབང་གིས་ཐོབ། འཛིན་པ་དམ་ཚིག་གིས་འཛིན། འབྲས་བུ་རིམ་གཉིས་ཀྱིས་ཐོབ་པའི་གི་ཉམས་ལེན་ཅིག་འདྲ་ཆགས་པོ། ཚིག་རྫིག་པོ་ཅིག་བསྒྲིགས་ཡོད་རེད་དེ། ཡིན་ན་ཡང་རྐང་འདྲ་པོ་བཞག་ས་འདྲ་པོ་དེ་ངེས་འབྱུང་དྲག་པོ་རྒྱུད་བསྐུལ་དགོས་རེད་ཟེར་ཡ་དེ་ད་གསུངས་བསྡད་ཡོད་རེད། འཁོར་བ་སྤྱི་དང་བྱེ་བྲག་གི་སྡུག་བསྔལ་ལ་ཡ་ངེས་པར་འབྱུང་བའི་བློ་ཞིག་དགོས་ཀྱི་ཡོད་རེད། དང་པོ་ནས་ང་ཚོ་ལྟ་བ་མཐོན་པོ། སྒོམ་མཐོན་པོ། སྤྱོད་པ་མཐོན་པོ་ཅིག་བཤད་བསྡད་པའི་གི་ཕན་གྱི་ཡོད་མ་རེད། སྣང་སྲིད་དག་པ་རབ་འབྱམས་རེད་ཟེར་བཤད་པའི་གི་ཕན་གྱི་ཡོད་མ་རེད། སྣང་སྲིད་ཐམས་ཅད་དག་པའི་གཞལ་ཡས་ཁང་རེད་ཟེར། ཕོ་ཐམས་ཅད་དཔའ་བོ་རེད། མོ་ཐམས་ཅད་དཔའ་མོ་རེད། རྣམ་པར་རྟོག་པ་གཅིག་ཀྱང་ཡོད་མ་རེད་ཟེར། ཐམས་ཅད་དེ་ཆོས་སྐུ་གི་རྩལ་རེད་ཟེར་ནས་བཤད་བསྡད་པའི་རྫིག་པོ་ཅིག་བཤད་བསྡད་པའི་གི་ཕན་གྱི་ཡོད་མ་རེད། ད་ང་ཚོ་ཉམས་ས་ལ་ཕན་དགོས་ཀྱི་ཡོད་རེད། ཆོས་ཞུ། གདམས་ངག་ཞུ། དུས་ཚོད་ཅིག་བསྐྱལ་བསྡད་པ་དེ་དེ་གི་ཁ་ཐུག་ཁ་ཐུག་ལ་ཨོ་ད་ངས་ཆོས་འདི་འདྲ་ཅིག་ཞུས་པ་ཡིན། སེམས་རྒྱུད་ལ་འདི་འདྲ་ཅིག་ཕན་གྱི་འདུག། གདམས་ངག་འདི་འདྲ་ཅིག་ཞུས་པ་ཡིན། སེམས་རྒྱུད་ལ་འདི་འདྲ་ཅིག་ཕན་གྱི་འདུག། སྔར་ཡིན་ན་སེམས་ལ་ཡ་རྟོག་ཚོགས་དེ་འདྲ་ཅིག་ཡོད། ད་ལྟ་ཆོས་སྒྲུབ་བཞིན་སྒྲུབ་བཞིན་ཨ་ནི་ཅིག་སེམས་ལ་ཡ་ཕན་ཡོན་དང་ཅིག་གི་ནུས་པ་དང་དེ་ཡི་བྱིན་རླབས་དེ་འདི་འདྲ་ཅིག་ཐོབ་ཀྱི་འདུག་བསམ་པའི་ཅིག་རང་ལ་ངེས་ཤེས་ཅིག་རྙེད་དགོས་ཀྱི་རེད་མ་གཏོགས། བླ་མ་ཅིག་ལ་བརྟེན་བྱས་ནས་བླ་མ་དེ་གིས་ཨོ་ཁྱེད་རང་འདི་ཞུ་དགོས་རེད། འདི་ཐོབ་དགོས་རེད། གཅིག་ཡོང་གི་རེད། ཕན་ཡོན་ཡོང་གི་རེད། གཉིས་ཡོང་གི་རེད་ཟེར་བཤད་བསྡད་པའི་གི་ང་ཚོ་ལ་ཡ་དེ་གི་ཕན་ཐོགས་གང་ཡང་ཡོད་མ་རེད། དེ་འདྲ་ཡིན་དུས་དང་པོ་ཆོས་ལ་འཇུག་པ་ལ་ཡ་གལ་ཆེ་ཤོས་དེ་ངེས་འབྱུང་རེད་ཟེར་ཡ་དེ་ད་དེ་ང་ཚོ་རྟག་པར་སེམས་ལ་ཡང་ངེས་དགོས་ཀྱི་ཡོད་རེད། ང་ཚོ་ཆོས་ཀྱི་སྒྲུབ་ཀྱི་ཡོད་རེད་དེ། ཡིན་ན་ཡང་ཆོས་སྒྲུབ་སྟངས་དེ་ཡང་དག་པ་ཅིག་གི་གནས་ལ་མ་འགྲོ་ཡོང་དུས། དེ་ནས་གྲངས་ཀ་དེ་གཙོ་བོ་བཞག། དུས་ཚོད་དེ་གཙོ་བོ་བཞག། ད་དེ་འདྲ་ཅིག་གི་ཐོག་ནས་ཕལ་ཆེར་ཕན་ཐོགས་ཡོང་གི་རེད་གོ། ཕན་ཐོགས་ཡོང་བར་ཤོག། ཕན་ཐོགས་ཡོང་དགོས་ཀྱི་རེད་བསམ་པ་འདྲ་བོ་ཅིག་ཡུལ་འདྲ་བོ་ཏོག་ཙམ་ཤེས་ནས། འོ་ད་དེ་འདྲ་ཅིག་གི་བསམ་བློ་མ་གཏོགས་མེད་པ་རེད་བ། དེ་ཡིན་དུས་ད་གནས་ལ་འབྱོར་མ་འབྱོར་དེ་དེ་ལ་ངེས་འབྱུང་དྲག་པོ་རྒྱུད་བསྐུལ་ནས་ཟེར་ཡ་དེ་ངས་ད་ལྟ་འདི་མ་ངོ་སྤྲོད་ཅིག་ཞུ་ན་ཡག་པོ་འདུག་བསམ་སོང་། ལྷག་པར་དུ་ང་རང་ཚོ་ལས་དང་ལས་དང་པོ་པ་རང་དང་རང་འདྲ་བ་ལ། དེ་ནས་བློ་ལྡོག་རྣམ་པ་བཞི་ལ་བརྟེན་ནས་འཁོར་བ་ལ་ངེས་འབྱུང་གི་ཤུགས་དྲག་པོ། ད་བློ་ལྡོག་རྣམ་བཞི་ཟེར་ཡ་དེ་དུས་རྒྱུན་དུ་ང་ཚོ་སྔོན་འགྲོ་བཏང་མཁན་ཚང་མས་ཀྱིས་ཤེས་ཀྱི་ཡོད་རེད་པ། དཔེར་ན་ཀམ་ཚང་གི་སྔོན་འགྲོ་འདྲ་པོ་ཆ་བཞག་ན། དང་པོ་བསྒོམ་བྱ་དལ་འབྱོར་རིན་ཆེན་འདི། ཐོབ་དཀའ་འཇིགས་ལ་ད་རེས་དོན་ཡོད་བྱ། དལ་འབྱོར་རྙེད་དཀའ་བ་ལ་བསམ་ནས་ཆོས་ལ་འཇུག་པ། ད་དལ་འབྱོར། དང་པོ་བསྒོམ་བྱ་དལ་འབྱོར་རིན་ཆེན་དོན། ཐོབ་དཀའ་འཇིག་སླ་ད་རེས་དོན་ཡོད་བྱ། གཉིས་པ་སྣོད་བཅུད་ཐམས་ཅད་མི་རྟག་ཅིང་། སྒོས་སུ་འགྲོ་བའི་ཚེ་སྲོག་ཆུ་བུར་འདྲ། ནམ་འཆི་ཆ་མེད་ཤི་ཚེ་རོ་རུ་འགྱུར། དེ་ལ་ཆོས་ཀྱིས་ཕན་ཕྱིར་བརྩོན་པས་སྒྲུབ་ཟེར་བའི་སྐབས་ལ་འཆི་བ་མི་རྟག་པ། འཆི་བ་མི་རྟག་པ་ལ་བློ་འབྱོངས་ནས་ཆོས་རྣམ་དག་རྒྱུད་ལ་འགྲོ་དགོས་ཀྱི་ཡོད་པ། དེ་རེད་འདུག་བ། གཉིས་པ་ཐུགས་རྗེ་གང་ཡིན་འོ་དུ་ནམ་ཞིག་ཕྱི་ཚུར། དེ་ལ་ཆོས་ཀྱིས་ཕན་ཕྱིར་བརྩོན་པས་སྒྲུབ། གསུམ་པ་ཤི་ཚེ་རང་དབང་མི་འདུར་བ། ལས་ནི་བདག་གིར་བྱ་ཕྱིར་སྡིག་པ་སྤང་། དགེ་བའི་བྱ་བས་རྟག་ཏུ་འདའ་བར་བྱ། ཞེས་སམ་ཉིན་རེ་རང་རྒྱུད་ཉིད་ལ་བརྟག་ཟེར། ཁོ་རང་ནང་ལོགས་ལ་ཡ་གཅིག་ཉི་མ་རེ་རེ་བཞིན་དུ་གཅིག་སོ་སོ་ཀུན་སློང་ཡིན་ན་རེད། འདུ་ཤེས་ཡིན་ན་རེད། བསམ་བློ་བཏང་སྟངས་དེ་ཆོས་དང་མཐུན་གྱི་འདུག་མི་འདུག་བརྟག་དཔྱད་བཏང་དགོས་རེད། ད་འཁོར་བའི་ཉེས་དམིགས་ཀྱི་ཐོག་ནས་སེམས་ཀྱི་ལས་རྒྱུ་འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་གསུང་གི་ཡོད་རེད་བ། དེ་འདྲ་ཡིན་དུས་ད་ཅིག་གི་དེ་ཚོའི་གྲས་ལ་ཡ་ཅིག་གི་ཚེ་དང་ཚེ་གཉིས་ལོངས་པ་ཅིག་གི་སོ་སོ་གི་རྒྱུད་ལ་ཡ་མྱོང་བ་ཅིག་ཐོན་མ་ཐུབ་ན། དལ་འབྱོར་རྙེད་དཀའ་བ་ལ་བསམ་ནས་མྱོང་བ་ཅིག་སྐྱེ། དེའི་ཐོག་ནས་ཆོས་ལ་འཇུག་པ་ལ་སྤྲོ་བ་སྐྱེ་དགོས་ཀྱི་འདུག་གཉིས་པ་དེ་འཆི་བ་མི་རྟག་པ་ཟེར་ཡ་དེ་གི་གནད་འགག་དེ་ཡང་དག་པར་ཤེས་པའི་ཐོག་ནས་བློ་འཆི་བ་མི་རྟག་པའི་གི་ཉམས་ལེན་གྱི་ནང་ལ་ཕར་འབྱོངས་ནས་དེའི་ནང་དུ་ཕར་སོང་ནས་འཆི་བ་མི་རྟག་པ་རེད་འདུག་བསམ་པའི་གི་ངེས་ཤེས་ཅིག་གི་ཐོག་ནས་ཆོས་ལ་འཇུག་དགོས་པ་མ་གཏོགས་ཞེད་སྣང་བསྐུལ་ནས་སྐྲག་སྣང་བྱས་ནས་ཆོས་ལ་འཇུག་བསྡད་པ་ཅིག་གིས་ཕན་གྱི་མི་འདུག་མི་འདུག་ག་འོ་དེ་རེད་རེད། འཆི་བ་མི་རྟག་ལས་རྒྱུ་འབྲས། དལ་འབྱོར་རྙེད་དཀའ་འཆི་བ་མི་རྟག་ལས་རྒྱུ་འབྲས་དེ་རེད། ད་གསུམ་པ་དེ་ལས་རྒྱུ་འབྲས་རེད། ད་ལས་རྒྱུ་འབྲས་ཟེར་དེ་ང་ཚོ་དུས་ཆེན་འོ་དེ་སྐྱེ་བ་སྔ་མའི་ལས་རེད། གཅིག་གི་ལས་འབྲས་རེད། ལས་འབྲས་ཟེར་བཤད་ཀྱི་ཡོད་རེད་དེ། ཡིན་ན་ཡང་བཅོམ་ལྡན་འདས་ཀྱིས་ཆོས་ཀྱི་རྩ་བ་དེ་ལས་འབྲས་ལ་བཞག་ཡོད་རེད། དེ་ལ་བརྟེན་ནས་ཝཱ་ར་ཎ་སི་ལ་དང་པོ་བདེན་བཞིའི་ཆོས་འཁོར་བསྐོར་ཡ་དེ་རྩ་བ་དེ་ལ་ཐུག་ཡོད་རེད། སྡུག་བསྔལ་ཤེས་པར་བྱ་བ། ཀུན་འབྱུང་སྤང་བར་བྱ་བ། དེ་ནི་འགོག་པ་ཐོབ་པ་དེ་དེ་ཐོབ་པའི་གི་ལམ་གྱི་བདེན་པ་བསྟན་པར་བྱའོ་ཟེར་ཡ་དེ་ལས་འབྲས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། དེ་ནི་ལས་འབྲས་ཟེར་ཡ་དེ་གི་ཚུལ་ལ་ཡང་སོ་སོ་གི་ཡིད་ཆེས་ཅིག་ཡང་དག་པ་ཅིག་སྐྱེ་མ་ཐུབ་ན། དེ་ལས་རེད་ཟེར་བའི་གི་ཕན་གི་ཡོད་མ་རེད། ལས་འབྲས་རེད་ཟེར་བའི་གི་ཕན་གི་ཡོད་མ་རེད། ད་ངེས་ཤེས་ཚགས་སུ་ཚུད་པ་ཅིག་དགོས་ཀྱི་ཡོད་རེད། ཆོས་ཀྱི་ཐོག་ནས་སྐད་ཆ་བཤད་ན། ལས་འབྲས་ཚགས་སུ་ཚུད་པ་ལ་སླེབས་ཡོང་དུས་དེ་ལས་ནག་པོ་ལ་ཡང་འཇུག་པ་ལ་འཚེར་སྣང་ཡོད་དེ་ཡ་ཅིག་ལས་དཀར་པོ་ལ་འཇུག་པ་ལ་ཡང་སྤྲོ་བ་ཡོད་པ་ཅིག་དེ་གི་སེམས་ཀྱི་ཐོག་ལ་ཡང་མྱོང་ཚོར་ཅིག་ཡོང་དགོས་ཀྱི་འདུག་ག་དེ་མ་གཏོགས་སངས་རྒྱས་ཀྱིས་གསུངས་པ་རེད། བྱང་ཆུབ་སེམས་དཔས་གསུངས་པ་རེད། བླ་མ་དགེ་བའི་བཤེས་གཉེན་ཚོ་གིས་གསུངས་པ་རེད་ཟེར་ནས་དེ་ལ་སྐྱབས་སུ་མཆིའོ་ཟེར་བའི་གི་བློ་ཙམ་ཉེ་བར་བཞག་ནས། དེ་ནས་བླང་དོར་ལ་འཇུག་ལྡོག་བྱེད་བསྡད་པའི་གི་ཕན་གི་མི་འདུག་དེ་འདྲ་ཡིན་དུས་ད་ལས་འབྲས་ཚགས་སུ་ཚུད་ཟེར་ཡ་དེ། ཚགས་སུ་ཚུད་ཟེར་ཡ་དེ་ག་རེ་ཟེར་བ་ཟེར་ན། གོ་རིམ་མ་ནོར་བ། མཚན་ཉིད་མ་ནོར་བ། ལམ་མ་ནོར་བ། འཇུག་ལྡོག་མ་ནོར་བ་ཅིག་གི་ཐོག་ནས་འགྲོ་ཐུབ་ན་དེ་ལ་ཡ་ཚགས་སུ་ཚུད་པ་ཟེར་ཡ་དེ་ཐ་སྙད་དེ་ཡོང་གི་ཡོད་རེད། དེ་འདྲའི་ཡོང་ཡ་ལ་རང་ལ་ངེས་ཤེས་ཅིག་ཐོག་ནས་ཡོང་དགོས་ཀྱི་ཡོད་རེད་མ་གཏོགས། བཀའ་འགྱུར་ནང་ལ་གསུངས་བཞག་བསྟན་འགྱུར་ནང་ལ་གསུངས་འདུག་གསུང་རབ་ནང་ལ་གསུངས་བཞག་དགོངས་འགྲེལ་ནང་ལ་གསུངས་འདུག་ཟེར་བའི་གི་ང་ཚོ་འདི་རྩ་བ་ཆེན་པོ་ཡིན་པ་ཙམ་ཞིག་གིས་རྒྱུད་གྲོལ་ཐུབ་ཡ་དང་རྒྱུད་སྨིན་ཐུབ་ཡ་དེ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས་ལས་འབྲས་ལ་བསམ་བློ་བཏང་ཡ། དེ་ནས་འཁོར་བའི་ཉེས་དམིགས་ལ་བསམ་བློ་བཏང་ཡ། ད་དེ་འདྲ་ཅིག་བཞི་པོ་དེ་ལ་བློ་ལྡོག་རྣམ་བཞི་ཟེར་ཡ་དེ་དེ་རེད། ད་ཚང་མས་མཁྱེན་གྱི་རེད་བ། ཤེས་ཀྱི་རེད། དེ་ཡིན་ན་ཡང་དྲན་གསོ་རེད། དལ་འབྱོར་རྙེད་དཀའ་བ། འཆི་བ་མི་རྟག་ལས་རྒྱུ་འབྲས་འཁོར་བའི་ཉེས་དམིགས་ཟེར་དེ། ཆོས་ལ་འཇུག་པ་ལ་དང་པོ་ཁྱེད་རང་ཚོ་དེ་ཉམས་ལེན་བྱེད་དགོས་རེད་ཟེར་ནས་སྒྲིག་དང་ཁྲིམས་དང་ཅིག་གི་ལུགས་སྲོལ་འདྲ་བོ་ཅིག་མ་ཡིན་པ། ཆོས་ལ་འཇུག་པ་ལ་ཁང་པའི་ནང་ལ་འཇུག་ཡ་ལ་ཨ་ནི་སྒོ་དེ། སྒོ་དང་འདྲ་བ་དེ་ག་རེ་ཟེར་ན་བློ་ལྡོག་རྣམ་བཞི་དེ་རེད་གསུངས་ཡོད་རེད། བློ་ལྡོག་རྣམ་བཞི་གི་ཉམས་ལེན་དེ་སེམས་རྒྱུད་ལ་ཡ་མྱོང་ཚོར་དྲག་པོ་ཅིག་སྐྱེས་ནས་ཨ་ནི་ཅིག་གི་དེ་ལ་དེ་གི་ཐོག་ལ་ཡ་ཅིག་གི་མྱོང་ཚོར་དང་ཡང་ན་ཅིག་གི་སོ་སོའི་གི་བློ་དེ་དེའི་ནང་ལ་ཕར་ཡང་དག་པར་འཇུག་ཐུབ་ན། དེའི་གོང་མ་གོང་མའི་གི་ཉམས་ལེན་དེ་ཚོ་སྤྲད་དེ་རིམ་པར་བགྲོད་པ་ལ་དཀའ་ངལ་མེད་པ། ཚེགས་མེད་པ་ཡང་དག་པ་ཅིག་འགྲོ་ཐུབ་ཀྱི་རེད། དེ་ཡིན་དུས་ང་ཚོ་ཡར་མཐོན་པོ་ཅིག་ལ་བལྟས་ཏེ་མ་གི་རྩ་བ་འདྲ་བོ་དེ་ལ་ཡ་གལ་ཆེན་པོ་བཏང་མཁན་དེ་ཉུང་ཉུང་རེད་དེ་ཡོད་རེད། ད་ཆོས་པ་ནང་ལོགས་ལ། དེ་འདྲ་ཡིན་དུས་ང་ཚོ་ཆོས་དེ་རྣམ་དག་ཅིག་ཡོང་མ་ཐུབ་ཡ་དང་ཆོས་ཀྱི་སེམས་རྒྱུད་ལ་ཡོང་མ་ཐུབ། ད་དེ་ཚོ་དེ་གསང་སྔགས་རྡོ་རྗེ་ཐེག་པའི་ཉམས་ལེན་རེད། ལྷག་པར་དུ་ད་ཉེ་རྒྱུ་ཁ་ས་ཉེ་རྒྱུ་གཏེར་མ་ཆགས་བསྡད་ཡོད་རེད། ཉེ་རྒྱུ་གཏེར་མ་ནང་ལོགས་ལ་ཉམས་ལེན་བྱེད་ཐུབ་ན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་གདམས་ངག་ཤ་སྟག་ཡོད་རེད་དེ། ཡིན་ན་ཡང་ཐོག་མར་མེད་དུ་མི་རུང་བ་འདི་ཚོ་ཡིན་ཟེར་ཏེ་ཁྲིད་ག་འདྲས་ཤིག་ཡིན་པ་ཡིན་ན་ཡང་དབུ་དེ་ན་དེ་བཞག་ཡོད་རེད། དེ་ཨ་སྐོར་ཡང་སྐོར་བྱས་ནས་ཅིག་བསྐྱར་ལྡབ་བྱས་ནས་བསྐྱར་ལྡབ་སྐྱོར་ལྡབ་བྱས་ནས་མང་པོ་གསུངས་བསྡད་ཡ་དེ་གལ་ཆེན་ཡིན་ནས་གསུངས་པ་རེད་མ་གཏོགས། དུས་ཚོད་མ་ཆོད་ནས་ཅིག་འབྲི་རྒྱུ་མེད་ལབ་རྒྱུ་མེད་ནས་བྲིས་བསྡད་པ་ཅིག་བཞག་བསྡད་པ་མ་རེད་བ། དེ་འདྲ་ཡིན་དུས་གལ་ཆེན་དོ་ཆེན་ཅིག་ཡིན་པ་ཡིན་དུས་ཁྲིད་ག་འདྲས་ཤིག་ཡིན་པ་ཡིན་ན་ཡང་གཏེར་ཁ་གོང་འོག་གི་ཆོས་བཀའ་ག་འདྲས་ཤིག་ཡིན་པ་ཡིན་ན་ཡང་མགོ་དེ་ན་འདི་བཞག་ཡོད་རེད། དེ་ལ་བརྟེན་ནས་བློ་ལྡོག་རྣམ་པ་བཞི་ལ་བརྟེན་ནས་འཁོར་བ་ལ་ངེས་འབྱུང་གི་ཤུགས་དྲག་པོས་བློ་རྒྱུད་ཆོས་ལ་བསྐུལ་བར་བྱ་སྟེ་ཟེར། ད་འདི་ནས་གསུངས་པ་དེ་ངས་མར་སྐྱོར་གྱི་ཡོད་རེད། ང་རང་གིས་བཤད་བསྡད་པ་སྐད་ཆ་མ་རེད། དེ་ནས་འདི་ནས་གསུངས་པ་དེ་སྐྱོར་ན་ ཡག་པོ་འདུག་བ། ད་མ་འོངས་པ་ལ་ཡ་གཅིག་གི་གསང་སྔགས་ཉམས་ལེན་པ་ཚོ་གི་ཡིན་ན་ཡང་ང་ཚོ་གསང་སྔགས་པ་ཡིན། ལྟ་བ་མཐོན་པོ་ཡིན། སྒོམ་པ་མཐོན་པོ་ཡིན། སྤྱོད་པ་མཐོན་པོ་ཡིན། མཚན་ཉིད་ཐེག་པ་དང་འདྲ་གི་མ་རེད། ལམ་འོག་མ་དང་འདྲ་གི་མ་རེད། ཐེག་པ་འོག་མ་དང་འདྲ་གི་མ་རེད་ཟེར་ནས་ཅིག་དེ་ཚོ་གྲས་ལ་ཡ་མཐོང་ཆུང་བྱས་བརྙས་བཅོས་བྱས་ཡ་འདྲ་པོ་ཅིག་ལྟ་བ་མཐོ་སྙེག་སྒོམ་པ་མཐོ་སྙེག་སྤྱོད་པ་མཐོ་སྙེག་ཅིག་གི་ཞེ་པོ་ཅིག་རེད་བསམ་པ་ཡིན་ན་ཡང་། བཅོམ་ལྡན་འདས་ཀྱིས་ཆོས་ལ་འཇུག་པ་ལ་གོ་རིམ་དེ་ནོར་སོང་བ་ཡིན་ན་འགྲིག་གི་མི་འདུག་ཨ། འོ་དེ་འདྲ་ཡིན་དུས་འདི་ལ་བློ་རྒྱུད་ཆོས་ལ་བསྐུལ་བར་བྱ་སྟེ་ཟེར་བ་དེ་དེ་ནས་ཡོང་གི་འདུག། ད་རེས་བདག་གིས་རྟེན་ཕུན་སུམ་ཚོགས་པ་ཞིག་ཤིན་ཏུ་རྙེད་དཀའ་ལ་དོན་རྙེད་ན་དོན་ཆེན་པོ་དང་ལྡན་པའི་དལ་བ་བརྒྱད་འབྱོར་པ་བཅུས་བརྒྱན་པའི་མི་ལུས་རིན་པོ་ཆེ་ཐོབ། དེ་ཡིན་དུས་ད་དལ་འབྱོར་རྙེད་དཀའ་ལ་གསུང་གི་འདུག་བ། ད་དེ་ཚོ་རེ་རེ་བཞིན་དུ་འགྲེལ་བཤད་རྒྱག་མ་དགོས་པ་བྱེད། སྐྱབས་ཁྱད་པར་དུ་འཕགས་པ་དཀོན་མཆོག་ཀུན་འདུས་ཀྱི་མཚན་ལྡན་གྱི་བླ་མ་དམ་པ་དང་མཇལ། ནང་བ་ད་ཅིག་གི་བླ་མ་དམ་པ་སློབ་དཔོན་བཟང་ལྡན་གཉིས་པ་གུ་རུ་པདྨ་འབྱུང་གནས་འདྲ་བོ་ཆ་བཞག་པ་ཡིན་ན། དེ་ནི་དཀོན་མཆོག་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་བླ་མ་རིན་པོ་ཆེ་བཅས་རེ་ས་ལྟོས་ས་ཆོས་ལས་མེད་བསམ་པའི་གི་བློ་གཏད་ལིང་གིས་ཁེལ་བའི་གི་ཡིད་ཆེས་དང་དད་པ་དང་མོས་གུས་ཅིག་དགོས་ཀྱི་འདུག་ག། མ་གཏོགས་གུ་རུ་རིན་པོ་ཆེ་རྩ་བ་ཆེན་པོ་རེད། དེ་ནང་ལ་ཚང་མ་ཚང་བསྡད་ཡོད་རེད་བསམ་ནས་དེ་ག་ཀུན་རྟོག་གི་བཅོས་མའི་ཀུན་རྟོག་ཅིག་གི་ཡིད་ཆེས་དེ་བས་ཕན་གྱི་ཡོད་མ་རེད། ངེས་ཤེས་འདྲོངས་དགོས་པ་རེད། ངེས་ཤེས་འདྲོངས་ཡག་ལ་རྒྱུ་མཚན་དེ་ཚོ་གྲས་ལ་ཡ་རེ་རེ་བཞིན་ལ་བསམ་བློ་བཏང་ནས། དེ་བཤད་གྲྭ་ལ་བསྡད་བསྡད་མཁན་དཔེ་ཆ་བ་གཅིག་པུ་གི་སྐད་ཆ་མ་རེད། མ་རེད་བ། དཔེ་ཆ་བ་གཅིག་པུ་གི་བསམ་བློ་བཏང་ཡག་སྐད་ཆ་མ་རེད། ང་ཚོ་ད་མཚན་ཉིད་པ་ཟེར་ཡག་དང་དཔེ་ཆ་བ་ཟེར་ཡག་དེ་ཡང་ཁོ་རང་ཁོ་རང་ཞིབ་འཇུག་ཅིག་བྱས་ནས་ནང་པའི་ཆོས་ལ་ཡ་ལྟ་སྒོམ་སྤྱོད་པའི་གི་ཞིབ་འཇུག་བྱེད་མཁན་ཞིག་རེད་བསམ་པ་འདྲ་པོ་ཅིག། མཚམས་པ་རི་ཁྲོད་པ་ཐམས་ཅད་ནི་ཡང་དེ་མི་གོ་བ་འདྲ་པོ་ཞིག་རེད་འདུག་བ། ཅིག་གི་དེ་ཚོ་གྲས་ལ་སློབ་སྦྱོང་མི་དགོས་ཟེར་དེ་འདྲ་མ་ཡིན་པ། ཐམས་ཅད་མཁྱེན་པ། ཐམས་ཅད་མཁྱེན་པ་དོན་དུ་གཉེར་བ་གི་བདག་ལེགས་སུ་འདོད་པ་ཟེར། བདག་ལེགས་སུ་འདོད་པའམ། ཀུན་སློང་དང་རེ་བ་དེ་ཐམས་ཅད་མཁྱེན་པ་ཐོབ་དགོས། དེ་ཐོབ་པར་བྱ་བ་ལ། གང་གི་ཆེད་དུ་ཡིན་ན་ད་ནི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡིན་ཟེར་ནས་ད་འདྲ་ཆགས་པོ་ཞེ་པོ་ཅིག་ང་ཚོ་ཁ་ནས་བཤད། བླ་མ་ཚོ་གིས་གསུངས། ཅིག་གི་མཚམས་པ་ཚོ་ཡིན་ན་རེད། དཔེ་ཆ་བ་ཚོ་གིས་ཅིག་གི་ཤེས་མཁན་ཐམས་ཅད་ཀྱིས་ཅིག་གི་ཞེ་པོ་ཅིག་འདྲ་ཆགས་པོ་ཅིག་ང་ཚོ་འགྲིག་བསྡད་ཀྱི་ཡོད་རེད་བ། ཡིན་ན་ཡང་སེམས་ཀྱི་ནང་ལ་དེ་འདྲའི་ཅིག་གི་མྱོང་ཚོར་ཅིག་སླེབས་མ་ཐུབ་ན། དེ་ནི་ཕན་གྱི་མེད་པ་རེད། དེ་འདྲ་ཡིན་དུས་འདི་སྐབས་ལ་ད་མྱོང་ཚོར་དེ་བཤད་ཀྱི་ཡོད་རེད། མྱོང་བ་དང་ཚོར་བ་ཞིག་དགོས་ཀྱི་འདུག་བ། ཚོར་བ་ཡོང་ཡག་ལ་དང་པོ་མྱོང་བ་དགོས་ཀྱི་ཡོད་རེད། མྱོང་བ་ཟེར་ཡག་དེ་ཐོས་བསམ་གྱི་ཐོག་ལ་སྒྲོ་འདོགས་བཅད་དགོས་ཀྱི་ཡོད་རེད། བླ་མའི་གདམས་ངག་སེམས་ཐོག་ཏུ་བཞག་དགོས་ཀྱི་ཡོད་རེད། དེ་ཡང་ཆུ་ཚོད་དང་དུས་ཚོད་འཕྲོ་བརླག་མ་འགྲོ་བ་ཅིག་གི་ཐོག་ནས་ཅིག་གི་ཐ་མལ་པའི་གི་སྤྱོད་ལམ་ནང་ལ་ལྷག་སོང་བ་མ་ཡིན་པ། ཐ་མལ་འགྲོ་འདུག་གི་སྤྱོད་ལམ་ནང་ལ་ལྷག་སོང་བ་མ་ཡིན་པ། ཆོས་བྱེད་པའི་དུས་ཚོད་ཟེར་ཡག་ཅིག། ཡང་བཏང་སྙོམས་དུ་བསྡད་པའི་དུས་ཚོད་ཟེར་ཡག་ཅིག། ཉམས་ལེན་བྱེད་པའི་དུས་ཚོད་ཟེར་ཡག་ཅིག། ཡང་ཉམས་ལེན་མེད་པ་ཐ་མལ་པ་བསྡད་པའི་དུས་ཚོད་ཟེར་དེ་འདྲ་གི་དབྱེ་བ་མ་ཕྱེ་ནས། ཉིན་མཚན་དུས་དྲུག་དེ་ཁོ་རང་དུས་ཚོད་ག་རེ་ཡོད་པ་དེ་ཁོ་རང་མི་ཚེ་ཆོས་ལ་སྐྱོལ་ཟེར་གྱི་ཡོད་རེད། མི་ཚེ་ཆོས་ལ་སྐྱེལ་ཟེར་ཡག་དེ་དུས་ཚོད་དང་ད་ཅིག་གི་ཟླ་བ་དང་བདུན་ཕྲག་དང་ཉིན་དང་མཚན་དང་སྔ་དྲོ་དང་ཕྱི་དྲོ་ལ་སོགས་པ་དེ་ཚོ་གི་དབྱེ་བ་མེད་པ། ཁོ་རང་སོ་སོ་གི་ཅིག་ང་ཆོས་སྒྲུབ་མཁན་ཅིག་ཡིན། ཆོས་གནད་དུ་འགྲོ་བ་ཞིག་དགོས་ཀྱི་འདུག། ཆོས་གནད་དུ་འགྲོ་བ་ལ་ངས་དུས་ཚོད་དེ་ཆོས་ཀྱི་ཐོག་ལ་ཕར་བཏང་མ་ཐུབ་ན། ད་ལོ་དང་ཟླ་བ་ཞག་དང་ཟ་མ་དེ་འདྲའི་ཅིག་དུས་ཚོད་འཕྲོ་བརླག་ཕྱིན་པ་ཡིན་ན་ནམ་འཆི་ཆ་མེད་རེད། འཆི་རྐྱེན་ངེས་མེད་རེད། འཆི་བའི་སྐབས་སུ་ཆོས་མ་གཏོགས་ཕན་གྱི་མེད་ཟེར་ནས་བླ་མས་གསུང་གི་ཡོད་རེད། དཔེ་ཆ་ནང་ལ་ཡོད་རེད། ཡིན་ནའང་ཆོས་མ་གཏོགས་ཕན་གྱི་མེད་ཟེར་ཡ་དེ་གཞན་པ་གང་གིས་ཕན་གྱི་མ་རེད་ཟེར་ཡ་དེ་སོ་སོ་གི་མྱོང་བ་ཅིག་གི་ཐོག་ནས་ད་ཕན་གྱི་མི་འདུག་བསམ་པ་ཅིག་གི་བློ་ལ་ངེས་ཤེས་ཅིག་དགོས་ཀྱི་ཡོད་རེད་མ་གཏོགས་བླ་མས་གསུངས་པ་དང་དགེ་བའི་བཤེས་གཉེན་གསུངས་པ་གིས་ཕན་གྱི་མི་འདུག། འོ་ད་དེ་འདྲ་ཡིན་དུས་ད་ལྟ་འདི་ནང་ལ་གསུང་ཡ་དེ། བདག་གཞན་འབྱོར་བཅུ་ཚང་བའི་མི་ལུས་རིན་པོ་ཆེ་དེ་ང་ཚོ་ད་ད་ལྟ་དུས་ཚོད་མི་ལུས་རིན་པོ་ཆེ་ཐོབ་བསྡད་ཡོད་རེད། ཆོས་སྒྲུབ་ཀྱི་ཡིན་ཟེར་གྱི་ཡོད་རེད། ལུས་ཀྱི་ཐོག་ནས་སྐོར་བ་འགྲོ་ཡ་དང་ཕྱག་འཚལ་ཡ་ལ་སོགས་པའི་གི་ལུས་ཀྱི་དགེ་བ་དཀའ་ལས་ཞེ་པོ་རྒྱག་གི་ཡོད་རེད། ངག་གི་ཐོག་ནས་ཁ་ཏོན་བསགས་ཡ་རེད། ཅིག་སྐྱབས་འགྲོ་འདོན་ཡ་རེད། སེམས་བསྐྱེད་འདོན་ཡ་རེད། དེ་ག་ནང་བཞིན་གྱི་ཅིག་གི་ལྷག་པའི་ལྷ་ཡི་མཚན་སྔགས་བཟླས་ཡ་རེད། འོ་ཅིག་གི་དེ་ནས་གསུང་རབ་དགོངས་འགྲེལ་ཐམས་ཅད་ཀློག་ཡ་རེད། དགེ་བ་མང་པོ་ཅིག་སྒྲུབ་ཀྱི་ཡོད་རེད། ཡིན་ན་ཡང་སེམས་ཀྱི་ཐོག་ལ། ཐོག་མར་ངེས་འབྱུང་གི་བློ་སྐྱེ་བ་ནས་བཟུང་སྟེ་ལམ་གྱི་རིམ་པ་དེ་སྐྱབས་འགྲོ་སེམས་བསྐྱེད། ད་དེ་ནས་ཡར་བྱས་ནས་སྔགས་བླ་མེད་ལ་འཇུག་ཡོང་དུས། ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་འཛིན་ལ་ཡང་བསམ་བློ་བཏང་མཁན་དེ་དཀོན་པོ་ཆགས་བསྡད་ཀྱི་ཡོད་རེད། དེ་ང་ཚོ་མྱོང་བ་ཧ་གོ་གི་འདུག་ག། ཁོ་དེ་རྫུན་གང་མ་རེད། ཁོ་མངོན་སུམ་སོ་སོ་ལ་ཡང་མྱོང་བ་ཐོན་བསྡད་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཅིག་སྐོར་ར་འགྲོ་བའི་སྐབས་སུ་ཡིན་ན་ཡང་ང་ཚོ་སུ་ཡིན་པ་ཡིན་ན་ཡང་ཅིག་ལུས་ཀྱི་ཐོག་ནས་སྐོར་བ་འགྲོ་གི་ཡོད་རེད། ཕྱག་འཚལ་གྱི་ཡོད་རེད། དེ་སེམས་དེ་དེ་མཉམ་དུ་ལ་འགྲོ་མཁན་དེ་དཀོན་པོ་འདུག་ག། དཀོན་པོ་རེད། དེ་སོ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 ་བསམ་བློ་བཏང་པ་ཡིན་ན། ད་གྲངས་ཀ་བརྒྱབ་བྱས་ནས་དེ་རིང་སྐོར་ར་5་ཕྱིན་པ་ཡིན། 10་ཕྱིན་པ་ཡིན། 50་ཕྱིན་པ་ཡིན། འཕགས་པ་ཤིང་ཀུན་མཐའ་སྐོར་ལ་ཡ་ཉི་མ་རེ་ལ་13་འགྲོ་གི་ཡོད། 15་འགྲོ་གི་ཡོད་ཟེར་མཁན་དེ་མང་པོ་ཡོད་རེད། ཡིན་ན་ཡང་དེ་དང་མཉམ་དུ་སེམས་དེ་ཡང་གཅིག་གི་དང་པོ་ངེས་འབྱུང་ནས་འགོ་བཙུགས་ནས་དེ་ནས་སྐྱབས་སུ་འགྲོ་བའི་གི་བློ་དང་འབྲེལ་ནས། དང་པོ་ངེས་འབྱུང་མེད་ན་སྐྱབས་འགྲོ་ཡོང་གི་མ་རེད། ངེས་འབྱུང་གི་བློ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། བཅོམ་ལྡན་འདས་ཀྱིས་ཡང་ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་དབང་དུ་བྱས་ཏེ་ཟེར་ཡ་དེ་དང་པོ་བཞག། དེ་ལ་བརྟེན་ནས་ དེ་ནས་ཅིག་བདེན་བཞི་གི་ཉམས་ལེན་གྱི་སླེབས། དེ་ལ་བརྟེན་ནས་རིམ་པས་བཞིན་དུ་ལམ་གྱི་རིམ་པ་ལ་འགྲོ་སྟངས་དེ་བཞག་ཡོད་རེད། ད་དེ་འདྲའི་བསམ་བློ་དེ་ཚོ་ད་ཕར་བཞག་ཞོག་དེ་ད་སྤྱིར་བཏང་གི་སྡུག་བསྔལ་ཤེས་པར་བྱ་ཟེར་གྱི་སྡུག་བསྔལ་ཙམ་ལ་བསམ་བློ་བཏང་མཁན་དེ་ཁག་པོ་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ལུས་ཀྱི་དགེ་བ་ཅིག་སྒྲུབ་ཀྱི་ཡོད་རེད་དེ། ལུས་ཀྱི་དགེ་བ་རྣམ་དག་ལ་འགྲོ་གི་མི་འདུག་མི་འགྲོ་བའི་རྒྱུ་མཚན་ག་པར་ཐུག་འདུག་ཟེར་ན། ལུས་དང་སེམས་གཉིས་དེ་མཉམ་དུ་འགྲོ་གི་མི་འདུག་ལུས་དང་སེམས་དེ་ཀུན་སློང་དང་ལུས་ཀྱི་སྤྱོད་ལམ་དང་སེམས་ཀྱི་སྤྱོད་ལམ་གཉིས་པོ་དེ་ཐ་དད་དུ་ཡན་གར་བ་ཕྱིན་པ་རེད། དེ་ཡན་གར་བ་ཕྱིན་ཡོང་དུས་ལུས་ཁོ་རང་ཐོག་ལ་ཨུ་ཚུགས་རྒྱབ་བྱས་ནས་སྐོར་བ་བརྒྱབ་ན་ཨེ་དྲག་ཕྱག་འཚལ་ན་ཨེ་དྲག་ལྟ་བ་ཅིག་རེད་མ་གཏོགས། དེ་དང་མཉམ་དུ་བསམ་པ་གཅིག་གི་ངེས་འབྱུང་གི་བློ་ཡིན་ན་རེད། མི་རྟག་པའི་བློ་ཡིན་ན་རེད། སྐྱབས་སུ་འགྲོ་བའི་གི་བློ་གཤའ་མ་ཅིག་རྒྱུད་ལ་སྐྱེ་མཁན་དེ་ཁག་པོ་རེད་འདུག་བ། དེ་འདྲ་ཡིན་དུས་ལུས་ཀྱི་དགེ་བ་དེ་རྣམ་དག་ཡོང་ཐུབ་ཀྱི་མི་འདུག་འོ། དེ་ནས་ངག་གི་ཐོག་ནས་ཁ་ཏོན་བསགས། ང་ཚོ་སྔགས་བསགས། ཅིག་ཞེ་པོ་ཅིག་སྐྱབས་འགྲོ་བསགས། སྤྱན་རས་གཟིགས་ཀྱི་སྒོམ་བཟླས་ཡིན་ན་རེད། སངས་རྒྱས་སྨན་བླའི་ཆོ་ག་ཡིན་ན་རེད། འོད་དཔག་མེད་ཀྱི་ཆོ་ག་ཡིན་ན་རེད། ཅིག་འདོན་གྱི་ཡོད་རེད། ཡིན་ན་ཡང་ཆོ་ག་དེ་འདོན་པ་ལ་ཐོག་མར་སྐྱབས་འགྲོ། དངོས་གཞིའི་ཉམས་ལེན་གྱི་སྐབས་སུ་ལ་ཡ་ཅིག་གི་ལྷག་ཆད་ཀྱི་དམིགས་པ། དེ་མཇུག་བསྔོ་བ། དེ་ཚོ་ཁྲིད་དེ་འགྲོ་གི་འདུག་མི་འདུག་བསམ་བློ་བཏང་པ་ཡིན་ན་ཁག་པོ་ཆགས་བསྡད་ཀྱི་ཡོད་རེད། ད་ཚང་མ་ད་མ་རེད་བ། ཡིན་ན་ད་ཅིག་གི་ཁག་པོ་ཆགས་བསྡད་ཀྱི་ཡོད། ད་དོན་དག་སྙིང་པོ་དེ་བག་ཡོད་དྲན་ཤེས་ཅིག་གིས་མ་ཟིན་ན། ད་དེ་འདྲ་བྱས་ཡོང་དུས་ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ་གསུམ་ཡོད་རེད་དེ། ཡིན་ན་ཡང་ཡིད་ཀྱི་དགེ་བ་དེ་གཙོ་བོར་མ་བཟུང་བ་བྱས། ལུས་དང་ངག་གི་དགེ་བ་དེ་གཙོ་བོར་བཟུང་ཡོང་དུས་དེ་ལ་བརྟེན་ནས་ཆོས་རྣམ་དག་ཡོང་གི་མི་འདུག་ད་དེ་ཡོང་དུས་ཀུན་སློང་བཅོས་ཐབས་བཤད་ཀྱི་ཡོད་རེད་བ། ཀུན་སློང་བཅོས་ཐབས། འདུ་ཤེས་བཅོས་ཐབས། དྲན་པ་དང་ཤེས་བཞིན་གྱི་ཐོག་ལ་ཡ་བསམ་བློ་བཏང་སྟངས་ཐོག་ལ་ཡ་འགྱུར་ལྡོག་ཞིག་བཏང་དགོས་ཀྱི་ཡོད་རེད། དེ་ཐོག་མར་གལ་ཆེ་ཤོས་ཡིན་པ་རེད། ཆོས་ཀྱི་ཐོག་ནས། དེ་གནད་དུ་མ་སོང་བ་ལ་བརྟེན་ནས་དངོས་གཞིའི་ཉམས་ལེན་དེ་གནད་དུ་འགྲོ་ཐུབ་ཡ་དེ་མེད་པ་རེད། དེ་ཡིན་དུས་ད་ལྟ་འདི་ལ་ཡང་ནས་ཡང་དུ་གསུང་དགོས་ཡ་དེ། སྔགས་བླ་མེད་ཀྱི་ཉམས་ལེན་ཅིག་གི་གསང་བ་བསམ་གྱིས་མི་ཁྱབ་པའི་གི་ཆོས་ཚུལ་འདི་འདྲའི་གི་ནང་ལ་ཡང་དང་པོ་ངེས་འབྱུང་དགོས་ཀྱི་རེད། སྐྱབས་འགྲོ་དགོས་ཀྱི་རེད། དལ་འབྱོར་རྙེད་དཀའ་བ་ལ་བསམ་དགོས་རེད་ཟེར་ཡ་དེ་གལ་ཆེན་པོ་དང་དོན་དག་ཆེན་པོ་ཅིག་ཡིན་ནས་གསུང་གི་ཡོད་རེད་མ་གཏོགས། འོ་དེ་ཚོ་འདྲ་དེ་མཚན་ཉིད་ཐེག་པའི་སྐབས་ཀྱི་སྐད་ཆ་རེད། ཐེག་པ་འོག་མའི་སྐབས་ཀྱི་སྐད་ཆ་རེད། དེ་ཚོ་དགོས་ཡ་མི་འདུག་ཟེར་ནས་གསུང་གི་རེད་བ། འདི་ནང་ལོགས་ལ་ད་སྒོམ་རྒྱག་ཡ་དེ་གལ་ཆེན་པོ་རེད། སྔགས་ཀྱི་ཉམས་ལེན་བྱེད་ཡ་གལ་ཆེན་པོ་རེད་གསུང་གི་རེད་མ་གཏོགས། འདི་ཚོ་འདྲ་དེ་ཇུས་གཏོགས་མེད་པ་རེད་བ། ད་ཡིན་ན་ཡང་ཇུས་གཏོགས་ནང་ནས་ཇུས་གཏོགས་གལ་ཆེ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐྱབས་ཁྱད་པར་དུ་འཕགས་པ་དཀོན་མཆོག་ཀུན་འདུས་ཀྱི་མཚན་ཅན་བླ་མ་དམ་པ་དང་མཇལ། ད་གུ་རུ་རིན་པོ་ཆེ་འདྲ་བ་ཡིན་ན་དཀོན་མཆོག་ཀུན་འདུས། ཡི་དམ་ཀུན་འདུས། མཁའ་འགྲོ་ཀུན་འདུས། ཆོས་སྐྱོང་ཀུན་འདུས་རེད་བསམ་པའི་བསམ་བློ་བཏང་ཐུབ་པ་ཡིན་ན། ད་རེ་རེ་བཞིན་དུ་སྤྱན་རས་གཟིགས་ཀྱི་སྒོམ་བཟླས་རེད་ཟེར། རྗེ་བཙུན་སྒྲོལ་མའི་སྒོམ་བཟླས་རེད་ཟེར། ད་ག་ནང་བཞིན་འཇམ་པའི་དབྱངས་ཀྱི་སྒོམ་བཟླས་རེད་ཟེར་མི་དགོས་པ་རེད་འདུག་བ། ད་ཁོ་རང་ནང་ལ་ཚང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་གུ་རུ་རིན་པོ་ཆེ་གི་སྐུ་དགེ་འདུན་དཀོན་མཆོག་གུ་རུ་རིན་པོ་ཆེ་གི་གསུང་དམ་ཆོས་དཀོན་མཆོག་གུ་རུ་རིན་པོ་ཆེ་ཐུགས་དེ་སངས་རྒྱས་དཀོན་མཆོག་དེ་ཡིན་དུས་དཀོན་མཆོག་ཀུན་འདུས་ཆགས་བསྡད་ཀྱི་འདུག་བ། དེ་ནས་གུ་རུ་རིན་པོ་ཆེ་ཡང་བྱིན་རླབས་ཀྱི་རྩ་བ་བླ་མ་ཆགས་བསྡད་ཡོད་རེད། དངོས་གྲུབ་ཀྱི་རྩ་བ་ཡི་དམ་ཡང་གུ་རུ་རིན་པོ་ཆེ་ཆགས་བཞག་ད་ག་ནང་བཞིན་གྱི་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་ཡང་དེ་ཡིན་དུས་རྩ་གསུམ་ཀུན་འདུས་རེད། ད་ཡིན་དུས་དཀོན་མཆོག་ཀུན་འདུས། ཡི་དམ་ཀུན་འདུས། ཆོས་སྐྱོང་ཀུན་འདུས། ཀུན་འདུས་ཡིད་བཞིན་གྱི་རྒྱལ་པོ་བླ་མ་རིན་པོ་ཆེ་རེད། རེ་ས་ལྟོས་ས་ཁྱེད་རང་མ་གཏོགས་མེད་ཟེར་ཡ་དེ་གཞན་པ་ང་སྐྱབས་ཀྱི་མེད་ཟེར་ཡ་མེད་པ་རེད། ད་ཚང་མ་དེ་ནང་ལ་འདུས་ཏེ་ཡོད་པ་དེ་བཤད་ཡོང་དུས་སྐྱབས་གནས་ཀུན་འདུས་ཟེར་ཡ་དེ་དེ་དུས་སྐྱབས་གནས་ཀུན་འདུས་ཟེར་ཡ་དེ་ཚིག་ནས་ཡོང་གི་ཡོད་རེད། འོ་དེ་རེད། བླ་མ་དམ་པ། ལམ་ཟབ་མོ་གསང་སྔགས་རྡོ་རྗེ་ཐེག་པ་འབྱུང་བར་བཀོད་པ་ཨུ་དུམ་ཝ་རའི་མེ་ཏོག་ལྟ་བུ་དང་འཕྲད་པའི་སྐབས་འདིར་ཟེར། སྤྱིར་ནང་པའི་བདག་ཅག་གི་སྟོན་པའི་གི་ཨ་ནི་གཅིག་གི་གསུང་དང་མཇལ་ཡ་དེ་དཀའ་ལས་ཁག་པོ། དེའི་ནང་ནས་ཀྱང་གསང་སྔགས་རྡོ་རྗེ་ཐེག་པ་དེ་ད་འཇིག་རྟེན་གྱི་ཁམས་ལ་མེ་ཏོག་ཨུ་དུམ་ཝ་ར་ལྟ་བུ་ཡིན། དཀོན་པོ་ཡིན། ཐོབ་ཡ་དཀའ་ལས་ཁག་པོ་རེད། ད་ད་རིང་དེ་ཐོབ་བསྡད་པ་དེ་འཕྲོ་བརླག་མ་བཏང་བ་བྱས་ནས་ལམ་གྱི་རིམ་པ་དེ་ཚོ་ཁྲིད་དེ་གཅིག་གི་གོ་རིམ་མ་ནོར་བ་མཚན་ཉིད་མ་ནོར་བ་ཅིག་གི་ཐོག་ནས་རྒྱུད་ལ་ཡང་དག་པ་ཅིག་འབྱོར་ཐུབ་དགོས་ཀྱི་རེད་ཟེར་ནས་གསུང་ཡ་དེ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ལ་བསམ་བློ་བཏང་ན། ད་ང་ཚོ་སངས་རྒྱས་ལ་ཡིད་ཆེས་ཡོད་ཟེར་གྱི་ཡོད་རེད། གུ་རུ་རིན་པོ་ཆེ་ལ་ཡིད་ཆེས་ཡོད་ཟེར་གྱི་ཡོད་རེད། སྤྱན་རས་གཟིགས་ལ་ཡིད་ཆེས་ཡོད་ཟེར་གྱི་ཡོད་རེད། ད་ཡིད་ཆེས་ཟེར་ཡ་དེ་ང་ཚོ་མི་དང་མི་གི་ཡིད་ཆེས་འདྲ་པོ་ཅིག་རེད་བ། ད་དཔེ་བཞག་པ་ཡིན་ན། ད་མི་དང་མི་གཉིས་ཀྱི་བར་དུ་ལ་ཡ་ཡིད་ཆེས་ཡོད་པ་ཡིན་ན་ཁོས་སྙིང་གཏམ་ག་རེ་བཤད་ཡོད་པ་དེ་དེ་ལ་བཤད་ཀྱི་རེད་བ། ཁོས་ང་ལ་བསླུ་གི་མ་རེད། ངས་ཁོ་ལ་སྙིང་གཏམ་བཤད་པ་ཡིན་ན་ཁོས་ང་ལ་བསླུ་གི་མ་རེད་བསམ་པའི་ཡིད་ཆེས་ཅིག་ཡོང་གི་ཡོད་རེད་བ། ད་དེ་ལྟ་བུ་བྱས་ན་གུ་རུ་རིན་པོ་ཆེ་ཡང་དཀོན་མཆོག་ཀུན་འདུས་ཡི་དམ་མཁའ་འགྲོ་རེད་བསམ་ཡོང་དུས་དེའི་ཞལ་གདམས་དེའི་གདམས་ངག་དེ་སེམས་ཐོག་ལ་ཏན་ཏན་བཞག་གི་རེད་བ། དེ་བཞག་པ་ཡིན་ན་སྤང་བླང་འཇུག་ལྡོག་ག་རེ་ཡོད་པ་དེ་ཚོ་ཁྲིད་དེ་ཡང་རང་གི་ལག་ལེན་ལ་ཡང་སྤང་བླང་འཇུག་ལྡོག་མ་ནོར་བ་ཅིག་ཏན་ཏན་བྱེད་ཀྱི་རེད་བ། བྱེད་ཟེར་ཡ་དེ་བྱེད་ཀྱི་རེད། མ་བྱེད་ཟེར་ཡ་དེ་ང་ཚོ་སྤང་གི་རེད། རེད་བ། དེ་འདྲ་ཡིན་དུས་འཇུག་ལྡོག་ཚུལ་བཞིན་དུ་ཉམས་སུ་ལེན་པར་བྱེད་པ་ལ་རྩ་བ་ག་པར་ཐུག་འདུག་ཟེར་ན་ཡིད་ཆེས་ལ་ཐུག་བསྡད་ཤག་ཡིད་ཆེས་ཟེར་ཡ་དེ་ད་ག་ཚོད་ཡིད་ཆེས་པའི་སྐད་ཆ་མ་རེད། ཡིད་ཆེས་གཏིང་ཟབ་པོ་ཅིག་དགོས་ཀྱི་ཡོད་རེད། དེ་ལ་ཡང་མོས་གུས་ཟེར་མིང་བཏགས་ཀྱི་ཡོད་རེད། ཕྱག་རྒྱ་ཆེན་པོའི་སྐབས་སུ་མོས་གུས་ཟེར་ཡ་དེ་སྤྱིར་བཏང་དད་པ་དང་ཡིད་ཆེས་མོས་གུས་དེ་བླ་མ་འགའ་ཤས་ཀྱིས་གཅིག་པ་གསུང་གི་ཡོད་རེད་དེ། ཡིན་ན་ཡང་ཕྱག་རྒྱ་ཆེན་པོ་མཚན་ཉིད་པའི་སྐབས་ལ་སྐད་ཆ་བཤད་པའི་སྐབས་སུ་མོས་གུས་ཟེར་ཡ་དེ་དད་པ་ལས་ཀྱང་གཏིང་ཟབ་པ། སྤྱིར་བཏང་ཡིད་ཆེས་ལས་ཀྱང་གཏིང་ཟབ་པ་ཅིག་འགྲེལ་བཤད་རྒྱག་གི་ཡོད་རེད་ལ། རྒྱ་གར་མཁས་པའི་གཞུང་ནང་ལ་ཡང་ཡོད་པ་རེད་མ་གཏོགས་བོད་ཀྱི་བླ་མས་གསར་པ་བརྩམས་བཞག་པ་གང་ཡང་མ་རེད། ནོ་དེ་འདྲ་རེད། དེ་འདྲ་ཡིན་དུས་བླ་མ་དམ་པ་དང་མཇལ། ལམ་ཟབ་མོ་གསང་སྔགས་རྡོ་རྗེ་ཐེག་པ་འབྱུང་བ། ཉམས་ལེན་རྒྱུད་ལ་འབྱོར་ངེས་པ་ཞིག་བྱ་དགོས། ད་དེ་རེད། དེ་མི་བྱེད་པར་ཚེ་འདི་སྣང་གི་རྣམ་གཡེང་ལེ་ལོའི་དབང་དུ་ཤོར་ན་རང་གིས་རང་ཕུང་སྟེ་འཁོར་བ་མཐའ་མེད་པར་འཁྱམས་ཤིང་སྡུག་བསྔལ་ཁོར་མོ་ཡུག་ཏུ་མྱོང་དགོས་པས་དེ་ལས་བསླུས་ཚབས་ཆེ་བ་ཅི་ཡོད། ད་དེ་མི་བྱེད་པར་ཟེར་ཡོང་དུས་དལ་འབྱོར་རྙེད་དཀའ། འཆི་བ་མི་རྟག་ལས་རྒྱུ་འབྲས། འཁོར་བའི་ཉེས་དམིགས་ལ་བསམ་བློ་མ་བཏང་བར། ཆོས་བྱེད་ལོ་ཙམ་དང་སྒྲུབ་ལོ་ཙམ་ཞིག་གི་ཐོག་ནས་དུས་ཚོད་བཅད་པ་ཡིན་ན་རང་གིས་རང་བསླུ་བ་རེད། ག་རེ་ཟེར་ན་རྒྱུད་དང་ཆོས་གཉིས་འབྲེལ་ཡོད་མ་རེད། ད་ང་ཚོ་རྒྱུད་དང་ཆོས་འབྲེལ་དགོས་ཀྱི་ཡོད་རེད་བ། བློ་རྒྱུད་ལས་སུ་རུང་དགོས་ཀྱི་ཡོད་རེད། ང་ཚོ་དུས་རྒྱུན་བློ་རྒྱུད་ལས་སུ་རུང་བ་ཟེར་གྱི་འདུག་བློ་རྒྱུད་ལས་སུ་རུང་ཟེར་ཡ་དེ་ཆོས་ཞུས་པ་དེ་ཅིག་མཐོན་པོ་ཅིག་དང་ཟབ་པོ་ཅིག་དགོས་ཀྱི་ཡོད་མ་རེད། ད་དཔེར་ན་སྐྱབས་འགྲོ་ཡིན་ན་རེད། ད་ག་ནང་བཞིན་གྱི་བདེན་བཞི་གི་ཉམས་ལེན་ཡིན་ན་རེད། དེ་འདྲ་ཅིག་གི་སེམས་ལ་འབྱོར་ཡོང་དུས་ཐོ་རངས་གཉིད་སད་མ་ཐག་ཏུ་ལམ་སང་ཅིག་གི་སྐྱབས་འགྲོ་གི་བློ་ཡང་དག་པ་ཅིག་རྒྱུད་ལ་སླེབས་ཐུབ་ཡ། བདེན་བཞི་གི་ཉམས་ལེན་ཡིན་ན་ཡང་རང་བཞིན་གྱི་སེམས་ལ་སླེབས་ཐུབ་པ་ཅིག་དགོས་ཀྱི་འདུག་བ། དེ་ནི་ཉལ་བ་ཡིན་ན་ཡང་ཨ་ཧུ་ད་ཞིབ་དུས་ཚོད་མང་པོ་ཅིག་གཉིད་ལ་ཉལ་བ་ཡིན་ན་འཕྲོད་བསྟེན་ཐོག་ནས་ཅི་ལྟར་ཉལ་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་མི་ཚེ་འདི་སྙིང་པོ་མེད་པ་དང་འཆི་བ་མི་རྟག་པ་ལ་བསམ་བློ་བཏང་ན་ཉལ་ལོང་ཅིག་མི་འདུག་བསམ་པའི་བློ། སྔོན་མ་བླ་མ་བཀའ་གདམས་པ་དགེ་བའི་བཤེས་གཉེན་གོང་མ་དེ་ཚོ་ཐམས་ཅད་ཡང་ད་མ་ཉལ་མ་ཉལ་འཆི་བ་འོང་ཟེར་ཡ་རྒྱུ་མཚན་འདི་དེ་ནས་ད་ནས་ཡོང་གི་ཡོད་པ་རེད། དེ་ལ་བརྟེན་ནས་ཅིག་གིས་ཉལ་མི་ཕོད་པ། མི་རྟག་པ་ལ་བསམ་བློ་བཏང་ནས་ཉལ་མི་ཕོད་པ། རེད་འདུག་བ། འཆི་རྐྱེན་མང་བ་ལ་བསམ་བློ་བཏང་ནས་ཉལ་མི་ཕོད་པ། འཆི་རྐྱེན་ངེས་མེད་ལ་བསམ་བློ་བཏང་ནས་ཡང་ཉལ་མི་ཕོད་པ། དེ་འདྲ་ཅིག་གི་བསམ་བློ་བཏང་ཡོང་དུས་ད་ཆོས་བྱེད་པ་དོན་ལྡན་དུ་འགྲོ་དགོས་ཀྱི་འདུག་དེ་རིང་ཙམ་ཡང་མི་ཤི་བའི་གདིང་ནི་ང་ཚོ་ལ་མི་འདུག་སང་དང་འཇིག་རྟེན་ཕྱི་མ་གཉིས། སྔོན་དུ་གང་འོང་གཏོལ་མེད་པས། སང་གི་ཚེས་ལ་མི་འབད་པར་ཕྱི་མའི་ཚེས་ལ་འབད་པར་རིགས་ཟེར་ནས་ཞི་བ་ལྷས་གསུངས་པ་ལྟ་བུ་ང་ཚོ་དེ་འདྲ་ཞིག་བསམ་བློ་བཏང་ནས་ད་ཆོས་རྣམ་དག་ཅིག་སྒྲུབ་དགོས་ཀྱི་འདུག་བསམ་པའི་གི་བློ་ཞིག་ཡོང་དགོས་ཀྱི་འདུག་བ། དེ་མ་གཏོགས་ཅིག་གི་ཁ་ཁྲལ་བཟོ་འདྲ་བྱས་ནས་ད་ང་ནང་པ་ཡིན། གསང་སྔགས་པ་ཡིན། སྔགས་བསགས་ཡ་དེ་ངའི་ལས་འགན་རེད། ཅིག་ལྷ་སྒོམ་ཡ་དེ་ངའི་ལས་འགན་རེད་བསམ་པའི་ཅིག་ད་ཅིག་གི་དེ་ཁོ་འགྲོ་སྟངས་འགྲོ་ལུགས་འགྲོ་སྟངས་ཅིག་རེད་བསམ་པའི་གི་ཕན་གི་མེད་པ་རེད། འོ་འདི་དེ་ཚོ་འདི་ཞེ་དྲག་གནད་འགག་ཆེན་པོ་ཆགས་བསྡད་ཡོད་འདི་ནང་ལོགས་ལ་ཡ། དེ་རང་རེད། ད་ང་ཤེས་མཁན་ཞིག་གིས་དེ་ག་སེ་མ་བཤད་བསྡད་པ་རེད་མ་གཏོགས་སྤྱིར་བཏང་ང་རང་ལ་ད་དེ་མྱོང་བ་གང་ད་ཕར་བཞག་སྟེ་སྤྱིར་བཏང་གི་ཅིག་གི་རྟོགས་པ་ཨེན་ཙམ་ཡང་གང་ཡང་ཡོད་མ་རེད། ཚོར་བ་ཨེན་ཙམ་ཡང་ཡོད་མ་རེད། དེ་ཡིན་ན་ཡང་ཨ་ནི་ཅིག་གི་རྗེ་བཙུན་མི་ལས་གསུངས་པ་ལྟ་བུ་རེད། དེ་ནས་ཆོས་ལ་འཇུག་པ་ལ་བསྐུལ་མ་བྱས་ན་དགེ་བ་བླ་མེད་ཡོད་གསུང་གི་འདུག་བ། དེ་ལ་འཇུག་ཅིང་བསྐུལ་བ་ལ་བསོད་ནམས་དཔག་ཏུ་མེད་པ་ཡོད་གསུང་བ་རེད། དེ་ལ་འཇུག་ཅིང་བསྐུལ་ཟེར་བའི་སྐབས་སུ་རང་གིས་ཅིག་གི་ཉམས་ལེན་ཚགས་ཚུད་པ་ཅིག་བྱེད་མ་ཐུབ་ན་ཡང་ཅིག་གི་སེམས་དཀར་པོ་ཅིག་གི་ཐོག་ནས་སྙིང་དམར་བའི་ཐོག་ནས་གཞན་ལམ་ཡང་དག་པ་ལ་བཀོད་ཐུབ་ན་དེ་ཡང་དགེ་བ་རེད་གསུངས་འདུག་བ། དེ་ཡང་བསོད་ནམས་རེད། དེ་ལ་འཇུག་ཅིང་བསྐུལ་བ་ལ་བསོད་ནམས་དཔག་ཏུ་མེད་པ་ཡོད། འོ་དེ་ཡིན་དུས་ད་འདི་བསྐྱར་ལྡབ་བྱེད་དགོས་ཡོད་རེད། ཆོས་སྒྲུབ་པ་དེ་ཡང་མྱུར་དུ་འབད་འབུངས་མ་བཏོན་ན་འཆི་བ་མི་རྟག་པ་བར་སྣང་ནས་གློག་འཁྱུག་པ་དུ་འོང་བས་ནམ་འོང་ཆ་མེད། ཕྱི་ནམ་ཟླ་དུས་བཞི་ནང་སྐྱབས་འགྲོ་སེམས་བསྐྱེད་གཅིག་ཀྱང་རྟག་པ་མེད་པས་རང་ཡང་དོ་ནུབ་བམ་ནངས་པར་འཆི་བ་ད་ལྟ་འཆི་ན་ཡང་ངེས་པ་མེད་པས་ཅི་དྲག་ད་ལྟ་ད་ལྟ་ལ་ཡང་ཤི་ཡོང་ངེས་པ་ཡོད་མ་རེད། རེད་པ། ཡོད་མ་རེད། ང་ཚོ་གྲ་སྒྲིག་མང་པོ་ཞིག་བྱེད་ཀྱི་ཡོད་རེད་དེ། ད་དེ་རིང་ཙམ་ལ་ཕལ་ཆེར་ཤི་མི་ཡོང་གོ་བསམ་པ་འདྲ་པོ་དེ་ག་ཚོད་ཕར་བློ་གི་ཚོད་བྱས་པ་རེད་མ་གཏོགས་མི་ཤི་བའི་གདེང་སུ་ལ་ཡང་མི་འདུག་ད་ད་ལྟ་ཆུ་ཚོད་10་དང་ཕྱེད་ཀ་ཟིན་པ་རེད། དེ་གི་བཤད་བསྡད་ཀྱི་ཡོད་རེད་དེ། 11་ཟིན་ཡོང་དུས་ཡང་11་ཕར་བཞག་10་དང་སྐར་མ་45་དེ་བ་ལ་ཡང་ང་ཚོ་ཤེས་ཀྱི་ཤེས་ཀྱི་ལ་ཡང་ཅིག་གི་ངེས་པ་གང་ཡང་ཡོད་མ་རེད་བ། ཅིག་མི་རྟག་པ་ཟེར་དེ་ད་དེ་འདྲ་ཅིག་བློ་ལ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་འཆི་ཁར་གནད་གཅོད་ཀྱི་སྡུག་བསྔལ་དང་བར་དོ་འཁྲུལ་སྣང་གི་འཇིགས་སྐྲག་ཁོ་ནའང་བཟོད་པར་དཀའ། འཆི་བ་ཁོ་ནས་མི་ཆོག་རྣམ་ཤེས་ལས་ཀྱི་རྗེས་སུ་འབྲང་། དཀར་པོ་དགེ་བས་མཐོ་རིས། སྡིག་པ་མི་དགེ་བས་ངན་སོང་དུ་འཕེན། ལས་བྱས་པ་ཐམས་ཅད་རྣམ་སྨིན་མ་མྱོང་བར་ཆུད་མི་ཟ་ཞིང་མ་བྱས་པ་དང་མི་འཕྲད། ལས་རྣམས་འཕེལ་བར་འགྱུར་དང་བཅས་པ་ཡིན་པས་རྒྱུ་ཡི་དུས་སུ་ཆུང་ངུ་ལས་མེད་ན་ཡང་འབྲས་བུ་རྒྱ་ཆེན་པོ་སྨིན་པས་རང་ལ་ལྟོས་ཏེ་དགེ་བའི་སྟོབས་ནི་ཆུང་། སྡིག་པའི་སྟོབས་ནི་ཆེ་བས་འཁོར་བར་མི་འཁྱམས་པའི་ཐབས་མི་འདུག་བླང་དོར་དེ་ཞེ་དྲག་གལ་ཆེན་པོ་རེད་གསུང་བ་རེད། སྡིག་པ་སྤང་དགོས་པ་དགེ་བ་སྒྲུབ་དགོས་པ་རྒྱུ་ད་བཅོམ་ལྡན་འདས་ཀྱི་ལས་འབྲས་ཀྱི་རྣམ་གཞག་ཕྲ་མོ་དེ་ཚོ་སྤྲད་དེ་བཅོམ་ལྡན་འདས་ཀྱིས་མ་གཏོགས་གཞན་གྱི་སྤྱོད་ཡུལ་དུ་གྱུར་པ་མ་རེད་དེ། ཡིན་ན་ཡང་ང་ཚོ་གི་ལས་འབྲས་ཀྱི་ཚུལ་ལ་བློ་གཏད་ཚེ་ཅིག་བག་ཆགས་ཅིག་བཞག་མ་ཐུབ་ན། འདི་ནི་དགེ་བ་བྱེད་པ་ལ་སྤྲོ་བ་ཡོང་གི་ཡོད་མ་རེད། སྡིག་པའི་ལས་སྤང་ཡག་ལ་སྤྲོ་བ་ཡོང་གི་ཡོད་མ་རེད། ད་བླང་དོར་ལ་སྤྲོ་བ་ཞིག་དགོས་ཀྱི་འདུག་བ། ང་ཚོ་ཟས་ཟ་བ་དེ་ཡང་ལྟོགས་ནས་ཨ་ནི་ཟས་ཞིམ་པོ་ཡོད་པ་དེ་ལ་སྤྲོ་བ་བྱས་ནས་ཟས་དེ་ཟ་གི་ཡོད་རེད། སྤྲོ་བ་མེད་ན་སོ་སོ་ཟ་འདོད་མེད་པའི་གི་ཟས་དེ་ཨུ་ཚུགས་བརྒྱབ་ན་ཡང་ཞིམ་པོ་ཡོད་མ་རེད་བ། དེ་སྤྲོ་བ་ཡོད་མ་རེད། དེ་ཡིན་དུས་ད་བླང་དོར་འཇུག་ལྡོག་གི་ལས་ཀ་ཟེར་མཁན་དེ་ལ་སེམས་ལ་སྤྲོ་བ་ཞིག་དགོས་ཀྱི་ཡོད་རེད། སྤྲོ་བ་ཟེར་ན་དགའ་བ། ད་སྤྲོ་བ་དང་དགའ་བ་དེ་ཡོང་ཡག་ལ་དང་པོ་བྲོ་བ་མྱོང་དགོས་ཀྱི་འདུག་བ། འོ་དེ་ཞིམ་པོ་ཡོད་རེད་ཟེར། ཟས་དེ་དེ་ཞིམ་པོ་ཡོད་རེད། དེ་ལ་བཅུད་ཡོད་རེད། དེའི་གཟུགས་པོ་ལ་ཕན་གྱི་རེད་བསམ་པའི་གི་ཡོན་ཏན་གྱི་ཆ་མང་པོ་ཅིག་ལ་བསམ་བློ་བཏང་ནས་ང་ཚོ་ཟས་དེ་ལ་འཇུག་གི་ཡོད་རེད། ད་འདི་ཞིམ་པོ་ཡོད་མ་རེད། ཕར་ལྟ་ས་ལ་ཡག་པོ་ཡོད་རེད་དེ་ཟས་ན་ཞིམ་པོ་ཡོད་མ་རེད། ཡང་ན་ཕོ་བ་ལ་གནོད་ཀྱི་རེད། ལུས་ལ་གནོད་ཀྱི་རེད་བསམ་པའི་གི་སྐྱོན་གྱི་ཆ་ལ་བསམ་བློ་བཏང་ནས་དེ་ཡི་ལྡོག་ཐབས་བྱེད་ཀྱི་ཡོད་རེད་བ། རེད་བ། དངོས་པོ་ག་འདྲའི་ཅིག་ལ་འཇུག་པ་ཡིན་ན་ཡང་དེ་དང་འདྲ་བ་ཆོས་སྒྲུབ་པ་ལ་ཡང་དགེ་བ་སྒྲུབ་ཡག་དང་སྡིག་པ་སྤང་ཡག་ལ་འཇུག་ལྡོག་གི་ལས་ཟེར་མཁན་དེ་ལ་ཡང་ཅིག་གི་སངས་རྒྱས་ཀྱིས་གསུངས་པའི་རྒྱུ་མཚན་གཙོ་བོར་བཞག་ཡག་འདྲ་པོ་དང་རྗེས་འཇུག་མཁས་པ་ཐམས་ཅད་གསུངས་པའི་གི་རྒྱུ་མཚན་གཙོ་བོར་བཞག་པ་མ་ཡིན་པ་དེ་ལ་སོ་སོའི་མྱོང་ཚོར་ཅིག་གི་ཐོག་ནས་དེ་དང་དེ་འདུག་དེ་དེ་རེད་བསམ་པའི་གི་ངེས་ཤེས་ཀྱི་ཐོག་ནས་འཇུག་ལྡོག་བྱེད་དགོས་ཀྱི་རེད། དེ་བྱས་ན་དེ་ནི་ལས་འབྲས་ལ་ཡང་སྤྲོ་བ་གི་ཐོག་ནས་འཇུག་ལྡོག་བྱེད་ཡ་ཡོང་གི་རེད་ཟེར་ཡ་རྒྱུ་མཚན་དེ་ནས་གསུངས་པ་རེད། རིགས་དྲུག་གནས་རིས་མཐོ་དམན་གང་དུ་སྐྱེས་ཀྱང་སྡུག་བསྔལ་གསུམ་གྱི་རང་བཞིན་མེ་ཡི་འོབས་སྤུ་གྲིའི་ཚལ་དུ་འཇུག་པ་དང་བདེ་བའི་གོ་སྐབས་ཅུང་ཟད་ཀྱང་མེད་པས་ད་རེས་སྡུག་བསྔལ་ཅན་གྱི་འཁོར་བ་ལས་ཅི་ནས་ཀྱང་ཐར་བར་ཞིག་བྱ་སྙམ་དུ་ཟེར་ད་འདི་རེད་འདུག་བ། དལ་འབྱོར་མི་ལུས་རིན་པོ་ཆེ་ཐོབ་པ་རེད། གསང་སྔགས་ཀྱི་བསྟན་པ་རིན་པོ་ཆེ་མཇལ་བ་རེད། བླ་མ་དགེ་བའི་བཤེས་གཉེན་ཡང་མཇལ་ཡོད་རེད། ཆོས་ཐོས་ཡོད་རེད། ད་དུས་ཚོད་དེ་འདྲ་ཅིག་གི་ཐོག་ལ་ཕར་དཔྱད་བྱས་ནས་ད་མི་ཚེ་འདི་དོན་དང་ལྡན་པ་ཟེར་ཡ་དེ་སྐྱེ་བ་ཕྱི་མ་སླར་ཡང་མི་ལུས་ཐོབ་པར་ཤོག་ཡང་ཅིག་དགེ་བའི་བཤེས་གཉེན་དང་འཕྲད་པར་ཤོག་ཟེར་སྨོན་མ་དགོས་པ། ད་ལྟ་ཐོབ་བསྡད་པ་འདི་གི་སྟེང་ནས་དེ་ནི་ཅིག་གི་འཁོར་བ་ཅིག་གི་མཐའ་ཅན་དུ་བྱེད་ཐུབ་ཡ་ཅིག་འཁོར་བ་མཐའ་ཡོད་པ་ཅིག་བྱེད་ཐུབ་པ་ཅིག་བྱེད་ཐུབ་པ་ཡིན་ན་ཆོས་པ་རབ་རེད། ཆོས་པ་རྣམ་དག་རེད། ད་ང་ཚོ་ཆོས་པ་ཟེར་ཡ་དེ་དེ་རེད་བ། ཆོས་པ་ཟེར་ཡ་དེ་སེམས་དང་ཆོས་འབྲེལ་བྱས་ནས་ཆོས་ནས་བཤད་པའི་གི་དོན་དག་དེ་སེམས་ཐོག་ལ་བཞག་ནས་དེ་ལ་མྱོང་བ་ཐོན་ནས་ཐག་ཆོད་པའི་གི་གདེང་དང་སྤོབས་པ་དེ་འདྲ་ཞིག་སླེབས་ཐུབ་པ་ཡིན་ན་དེ་ཆོས་པ་ཆགས་བསྡད་ཀྱི་ཡོད་རེད། ཞེ་འདོད་དང་ལག་ལེན་གཉིས་མཐུན་སོང་བ་རེད། ངོ་དང་ལྐོག་གཉིས་མཐུན་སོང་བ་རེད། ད་ངོ་ལྐོག་སོ་སོར་སོང་ཞེ་འདོད་དང་ལག་ལེན་ཕྱིན་ཅི་ལོག་ཏུ་སོང་ན་དེ་ཆོས་པ་ཐ་མལ་པ་རེད། དེ་ཡིན་དུས་འདི་ནས་གསུངས་པ་ལྟ་བུ་ད་ཅིག་གི་འཁོར་བ་མཐའ་མེད་དུ་མ་འགྲོ་བ་ཅིག་འཁོར་བ་མཐའ་ཅན་དུ་བཟོ་དགོས་ཀྱི་རེད། དེ་སོ་སོའི་ལག་པ་ལ་ཡོད་རེད། ཡང་ཆོས་སྒྲུབ་ཐུབ་མཁན་ཅིག་དང་མ་ཐུབ་མཁན་ཅིག་གི་དབྱེ་བ་གཉིས་མི་འདུག་ག་སུ་ཡིན་ན་ཡང་ཆོས་སྒྲུབ་ཐུབ་ཀྱི་ཡོད་རེད། རྣམ་དཔྱོད་ཀྱི་ཤེས་རབ་ནི་ཚང་མ་ལ་ཡོད་རེད། བསམ་བློ་བཏང་ན་དོ་སྣང་བྱས་ན་དེ་ལ་ཡང་ཅིག་གི་བག་ཡོད་པ་བསྟེན་ན་དེ་ལ་དྲན་ཤེས་བསྟེན་ན་ཚང་མས་ཐུབ་ཀྱི་ཡོད་རེད། ད་དྲན་ཤེས་མ་བསྟེན་བག་མེད་ཀྱི་དབང་དུ་སོང་། ཐོག་མེད་ནས་བྱས་ནས་བག་མེད་པའི་དབང་དུ་སོང་བ་རེད། ད་ལྟ་མི་ལུས་ཐོབ་ཀྱི་ཐོབ་ཀྱི་ལ། དགེ་བའི་བཤེས་གཉེན་མཇལ་གྱི་མཇལ་གྱི་ལ། ཆོས་རྣམ་དག་འཇུག་ཉམས་སུ་ལེན་པའི་གི་གོ་སྐབས་ཡོད་ཀྱི་ཡོད་ཀྱི་ལ་ཡང་ད་རུང་ཡང་བློ་ངན་རང་རྒྱུད་ལས་སུ་མ་རུང་བའི་གི་བློ་འདི་ད་དུང་ཡང་བག་ཆགས་ངན་པའི་ནང་དུ་འདུག་ཟེར་ནས་ཕར་བཏང་བསྡད་པ་ཡིན་ན། དེ་ནི་འཁོར་བ་མཐའ་མེད་ཟེར་ཡ་དེ་ཆགས་ཀྱི་ཡོད་རེད། འོ་དེ་འདྲ་ཡིན་དུས་འཁོར་བ་མཐའ་མེད་དང་མཐའ་ཅན་གཉིས་ཀྱི་དབྱེ་བ་དེ་ཕྱེ་བྱས་ནས་དེ་ང་ཆོས་པ་ཅིག་ཡིན་བསམ་པའི་བསམ་བློ་བཏང་ན་བླ་མ་ཚོ་གི་གསུང་དགེ་བའི་བཤེས་གཉེན་གསུང་དེ་ཚོའི་གྲས་ལ་སེམས་ལ་བཞག་བྱས་ནས་དེ་ནི་ལག་ལེན་དེ་ཡང་ཕྱིན་ཅི་མ་ལོག་པ་དཀའ་ལས་མང་པོ་ཞིག་བརྒྱབ་ཡོད་རེད། སྔོན་མ་ཚོ་ཡང་ང་ཚོ་ཡང་དཀའ་ལས་ཤིག་བརྒྱབ། དཀའ་བ་ཞིག་སྤྱད་སྙིང་རུས་ཤིག་བྱས་ཞེ་བཅད་ཅིག་བྱས་ན་ཡང་དེ་ཕན་ཐོགས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས། ད་འདི་ནང་ལ་དེ་གསུངས་པ་ད། ལས་རྣམས་རིགས་དྲུག་གི་གནས་རིས་མཐོ་དམན་གང་དུ་སྡུག་བསྔལ་གསུམ་ཡང་ཡོད། འཁོར་བ་ཅི་ནས་ཀྱང་ཐར་བ་ཞིག་བྱ་སྙམ་ན་བློ་སྣ་ཐུང་བུ་ཅིག་བཏང་ལ་ཚེ་འདི་ཡི་ལྟོས་ཐག་རྦད་ཅིང་གཅོད་པར་བྱའོ་ཟེར། ད་ཚེ་འདི་ལ་ཡང་ཞེན་ཆགས་མེད་པ་ཅིག་དགོས་ཀྱི་རེད་གསུངས་པ་ད། རི་ཡི་བུ་བྱས་ན་བུན་གྱི་གོས་གྱོན་གྱོང་ལྟོ་གོས་བཏང་སོང་ན་རྗེ་བཙུན་མི་ལ་རས་པ་དང་རྒྱལ་བ་རྒོད་ཚང་པ་ལྟ་བུ་ཞིག་ཡིན་ཙང་དེ་ཚོ་དེ་མཐོ་དྲགས་པ་རེད། དཀའ་ལས་ཁག་པོ་རེད། ཡིན་ན་ཡང་ད་མི་ཚེ་ད་ལྟ་མི་ཚེ་འདི་གི་ནང་ལོགས་ལ་ཡ། ཐོག་མར་ཅིག་གི་ཐོ་རངས་གཉིད་སད་ནས་བྱས་ནས་དགོང་མོ་ད་ཅིག་གི་ཉལ་རན་པའི་བར་ཟེར་ད་དེ་ཚོ་གྲས་སྐད་ཆ་ཅིག་ལྕགས་ཟིན་པོ་འདྲ་ཞིག་རེད། ད་ཡིན་ན་ཡང་ང་ཚོ་དེ་འདྲ་ཅིག་གི་དབྱེ་བ་ཕྱེ་དགོས་ཀྱི་འདུག་བ། འོ་དེ་འདྲ་ཅིག་གི་ད་མི་ཚེ་འདི་ཉི་མ་གཅིག་གི་ཐུན་ཚོད་ཀྱི་ནང་ཁོངས་ལ་ཡང་ཅིག་གི་ཐོག་མར་སྐྱབས་འགྲོ་ལ་བསམ་བློ་རྣམ་དག་ཞིག་བཏང་། དེ་ནས་ཁ་ཏོན་འདོན་སུ་ཡིན་ན་ཡང་ད་མང་ཆེ་བ་ཁ་ཏོན་བསགས་ཀྱི་ཡོད་རེད་བ། ཁ་ཏོན་བསགས་པའི་སྐབས་སུ་ལ་ཡང་ཐོག་མར་སྐྱབས་འགྲོ། དེ་ནས་བར་དུ་དངོས་གཞི་གི་ཉམས་ལེན་དམིགས་པ་མེད་པའི་སྙིང་དམིགས་པ་མེད་པའི་གི་བློ། ཐ་མ་དེ་ནས་མཇུག་བསྔོ་བ། དེ་འདྲ་ཅིག་གི་རྩིས་ཟིན་པའི་ཐོག་ནས་ཁ་ཏོན་བསགས་པ་ཡིན་ན་ཁ་ཏོན་དེ་འཕྲོ་བརླག་མ་འགྲོ་བ། དེ་ནས་འགྲོ་འདུག་སྤྱོད་ལམ་གྱི་སྐབས་སུ་ཡིན་ན་ཡང་ཕར་ཚུར་འགྲོ། ཅིག་གི་ཟ་འཐུང་མི་དང་མཉམ་དུ་སྐད་ཆ་བཤད་ཡ་ལ་སོགས་པ། སྤྱོད་ལམ་ལ་འཇུག་པའི་སྐབས་སུ་ལ་ཡང་ཅིག་གི་རྣམ་གཡེང་དང་བག་མེད་པའི་གི་དབང་དུ་མ་སོང་བ་བྱས་ནས་དྲན་ཤེས་ཡག་པོ་ཞིག་བསྟེན་བྱས་ནས་ཆོས་ནས་བཤད་པའི་གི་གོ་བ་དང་ཅིག་གི་མྱོང་བ་དང་དེ་ཡི་དོན་དག་དེ་ཚོ་དེ་སེམས་རྒྱུད་ལ་སྦྱར་ནས་ད་ང་ཡེངས་མི་ཉན། སེམས་པ་ཡེངས་སོང་ན་ཡག་པོ་ཡོད་མ་རེད། ཐོག་མེད་ནས་བྱས་ནས་སེམས་ཡེངས་སོང་བ་རེད། བག་མེད་པ་རེད། སུ་ཡིས་ཀྱང་ཡེངས་བཅུག་ཡོད་མ་རེད། ང་རང་ང་རང་ཏིག་ཅིག་བག་མེད་ལ་གོམས་པའི་སྟོབས་ཀྱིས། བག་ཆགས་ངན་པ་ལ་གོམས་པའི་སྟོབས་ཀྱིས་སེམས་བག་མེད་པ་བྱས་ནས་ཡེངས་སོང་བ་རེད། ད་ད་རེས་ང་ཆོས་ཏོག་ཙམ་ཞིག་གོ་ཆོས་ཏོག་ཙམ་བག་ཆགས་བཟང་པོ་ཅིག་ཡོད་པའི་སྐབས་འདི་ལ་ངས་གོ་སྐབས་དམ་འཛིན་བྱས་བྱས་ནས་དེ་འཕྲོ་བརླག་མ་འགྲོ་བ་ཅིག་གི་ཐོག་ནས་གནད་དང་ལྡན་པ་ཅིག་བྱས་ནས་ངས་ཡང་དག་པ་ཅིག་ཆོས་ལ་འཇུག་པ་བྱེད་དགོས་ཀྱི་འདུག་བསམ་པའི་གི་བསམ་བློ་དེ་རྟག་པར་སེམས་རྒྱུད་ལ་བཞག་ནས་ཨ་ནི་ཅིག་གི་འགྲོ་འདུག་སྤྱོད་ལམ་ལ་འཇུག་ན། འོ་དེ་ནི་བག་མེད་ཀྱི་དབང་དུ་མ་འགྲོ་བ་ཕན་ཐོགས་ཆེན་པོ་ཡོད་རེད། རེད་འདུག་བ། དེ་མིན་ན་ཆོས་སྒྲུབ་པའི་སྐབས་སུ་ད་ཐུན་བསྡད་པ་ཡིན་ཟེར་ནས་སྔ་དྲོ་ཆུ་ཚོད་7པ་ནས་ད་9པ་ཙམ་བར་དུ་ལ་ཐུན་བསྡད་ཀྱི་ཡོད། དེ་སྐབས་དེ་ལ་ང་ཁ་ཡེངས་མིག་ཡེངས་བྱེད་ཀྱི་མེད། མི་དང་མཉམ་དུ་སྐད་ཆ་བཤད་ཀྱི་མེད། སྒོ་ཕར་བཅད་སྒེའུ་ཁུང་བཅད་བྱས་ནས་བསྡད་ཀྱི་ཡིན་ཟེར་དུས་ཀྱི་ཕན་གྱི་མི་འདུག་བ། དེ་ནས་ཡར་ཐུན་ལས་ལྡང་ཚར་ན་ཡང་ཐ་མལ་པའི་སྤྱོད་ལམ་རང་རེད། མི་དང་མཉམ་དུ་སྐད་ཆ་བཤད་དུས་ཆགས་སྡང་གི་བློ་རང་མཚན་པ་ད་ག་རང་སླེབས་ཡོང་གི་རེད། ཐ་མལ་པའི་གི་སྤྱོད་ལམ་ལ་འཇུག་པའི་སྐབས་སུ་ལ་ཉོན་མོངས་པའི་གི་བློ་དེ་ཚོ་དེ་རང་མཚན་པ་ད་ག་རང་སླེབས་ཡོང་གི་འདུག་བ། དེ་ནི་ཕན་ཐོགས་བྱུང་མ་སོང་བ། དེ་འདྲ་ཡིན་དུས་བག་ཡོད་དྲན་ཤེས་ཟེར་ཡ་དེ་རྟག་ཏུ་བསྟེན་པ་ཡིན་ན། ག་རེ་ཕན་གི་རེད་ཟེར་ན། བག་ བག་མེད་པའི་དབང་དུ་འཇུག་ཡ་ལ་ཁོ་འདུག་བྱས་ནས་སྒོ་དེ་བག་མེད་པའི་གི་སྒོ་ལ་འཇུག་པ་ལ་སྒོ་དེ་ཕར་བཅད་ཡ་ལ་ཕན་ཐོགས་ཡོད་རེད། དང་པོ་ནས་སྟོང་ཉིད་རྟོགས་པ་དང་སྤྲོས་བྲལ་རྟོགས་པ་ཟེར་ཡ་དེ་ཡོང་གི་མ་རེད། སེམས་ངོ་མཐོང་ཟེར་ཡ་དེ་མི་འདུག་བ། དང་པོ་ང་ཚོ་རྣམ་གཡེང་ལས་ལྡོག་དགོས་ཀྱི་ཡོད་རེད། དེ་ལ་བརྟེན་ནས་བཅོམ་ལྡན་འདས་ཀྱིས་དང་པོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གསུངས་པ་རེད། བསླབ་པ་གསུམ་གྱི་ནང་ནས་དང་པོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་གསུང་ཡ་དེ། ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། བག་མེད་པའི་གི་རྣམ་གཡེང་ལས་ལྡོག་པའི་ཆེད་དུ་གསུང་གི་ཡོད་རེད། ད་དེ་ནས་གཅིག་གི་བདེན་པ་གཉིས་ཀྱི་རྣམ་གཞག་ཟེར་ཡ་འདྲ་བོ་དང་། སྟོང་ཉིད་ཀྱི་རྣམ་གཞག་ཟེར་ཡ་འདྲ་བོ་དང་། རྟེན་འབྲེལ་གྱི་རྣམ་གཞག་དེ་ཚོ་བྲིས་ཏེ་བདེན་པ་མངོན་པར་རྟོགས་པའི་གི་ལམ་རེད། བདེན་པ་མངོན་པར་རྟོགས་པའི་ལམ་ཟེར་ཡ་དེ་ལམ་གོང་མ་ལ་སླེབས་ཀྱི་ཡོད་རེད། དང་པོ་དེ་གལ་ཆེ་བ་རེད་བ། ལས་དང་པོ་པ་དེ། འོ་དེ་འདྲ་ཡིན་དུས་ད་འདི་ནས་གསུང་བ་ལྟ་བུ་ཅིག་བློ་སྣ་ཐུང་ཐུང་ཞིག་བྱས། ཅིག་ང་ཆོས་པ་ཡིན། ཆོས་སྒྲུབ་མཁན་ཅིག་ཡིན། ངས་གཟབ་གཟབ་བྱེད་དགོས་ཀྱི་འདུག་ད་ལུས་ཀྱི་སྤྱོད་པ་ཁ་ན་མ་ཐོ་བ། ངག་གི་སྤྱོད་པ་ཁ་ན་མ་ཐོ་བ། ཡིད་ཀྱི་སྤྱོད་པ་ཁ་ན་མ་ཐོ་བ་སོང་ན་འགྲིག་གི་མི་འདུག་ཨ་ནི་སེམས་ཀྱི་ནང་ལོགས་ཡིན་ན་ཡང་ཨོ་ཆོས་ཐམས་ཅད་བདག་མེད་པ་རེད། བདག་མེད་མངོན་སུམ་དུ་རྟོགས་དགོས་ཀྱི་མ་རེད། བདག་མེད་པ་རེད། སྟོང་པ་ཉིད་རེད། སྤྲོས་བྲལ་རེད། གང་ལ་ཡང་སྙིང་པོ་ཡོད་མ་རེད། ཐམས་ཅད་སྟོང་པ་ཉིད་རེད། བདག་མེད་པ་རེད་བསམ་པའི་གི་ཅིག་གི་བདག་མེད་པའི་དོན་དག་དེ་ཇི་བཞིན་དུ་མ་རྟོགས་ན་ཡང་བློ་དེའི་ཕྱོགས་ལ་ཉེ་བར་གཞོལ་ཙམ་བྱུང་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་གསུངས་འདུག་ག་སྤྱོད་འཇུག་ནང་ལ་འདུག་ག་ཞི་བ་ལྷ་གིས། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་བྱས་ཤིང་། སྤྲུལ་པ་བཞིན་དུ་ང་མེད་པས། ཡིད་འདི་རྟག་ཏུ་བསྲུང་བར་བྱ། དེ་ཤོ་ལོ་ཀ་དེ་ནུས་པ་ཆེན་པོ་ཡོད་རེད་ལ། ཞི་བ་ལྷ་གིས་གསུངས་རེད། ཁ་ན་མ་ཐོ་བ་མེད་པའི་དངོས་པོ། སྐྱོན་དང་ཉེས་པ་གི་རང་བཞིན་མ་ཡིན་པའི་གི་དངོས་པོ་ལ་ཉམས་ལེན་པ་གཅིག་གིས་དབང་བསྒྱུར་བྱེད་དགོས་ཡོད་རེད་ཟེར་རེད་བ། ད་ང་ཚོ་དེའི་དབང་བསྒྱུར་བྱེད་ཡ་ཆེད་དུ་ལ་ལུས་ཀྱི་དགེ་བ། ངག་གི་དགེ་བ། ཡིད་ཀྱི་དགེ་བ། དེའི་ནང་ནས་ཡིད་ཀྱི་དགེ་བ་གཙོ་བོ་སྟོན་ཡ་དེ་ཁ་ན་མ་ཐོ་བ་མེད་པའི་དངོས་པོ་ལ་དབང་བསྒྱུར་བྱེད་ཡ་ཆེད་དུ་ཡོང་གི་ཡོད་རེད། ད་ལྟ་བར་དུ་ཁ་ན་མ་ཐོ་བའི་གི་དངོས་པོ་གིས་རང་ལ་ཚུར་དབང་བསྒྱུར་བྱས་པ་རེད། ཉམས་ལེན་པ་གཅིག་གི་ཐོག་ནས་བསམ་བློ་བཏང་ཡོང་དུས་ད་སེམས་ཆོས་ཀྱི་ནང་ལ་ཡང་གནད་དུ་འགྲོ་ཡོང་དུས། ཁ་ན་མ་ཐོ་བ་མེད་པའི་དངོས་པོ། ཁ་ན་མ་ཐོ་བའི་གི་དངོས་པོ་དེ་ཉེ་བར་འཇོམས་ནས་ཁ་ན་མ་ཐོ་བ་མེད་པའི་དངོས་པོ་ཐོག་ལ་ཕར་ཉེ་བར་འགྱུར་དགོས་ཀྱི་ཡོད་རེད། བདག་ཀྱང་དེའི་ནང་དུ་དབང་དུ་འགྱུར་དགོས་ཀྱི་ཡོད་རེད། གཞན་སེམས་ཅན་ཡང་དེ་ཡི་དབང་དུ་འགྱུར་དགོས་ཀྱི་ཡོད་རེད། དེ་འདྲ་ཡོང་བ་ལ་བློ་དྲན་པ་ཉེ་བར་བཞག་དགོས་རེད། ད་དེ་རེད་དོ། བདག་དང་སེམས་སྤྲུལ་པ་བཞིན་དུ་ང་མེད་པས་ཟེར་ཡ་དེ་དྲན་པ་ཉེ་བར་བཞག་པ་ཞིག་ཡོད་རེད། དེ་སྐབས་ལ། དྲན་པ་ཉེ་བར་བཞག་པ་ཟེར་དུས་དེ་ག་ཚོད་གང་ཅི་དྲན་འདི་དྲན་མེད་པར་སྟོང་སང་ངེ་བསྡད་ཟེར་བའི་སྐད་ཆ་མ་རེད། རེད་འདུག་ག་དྲན་པ་ཉེ་བར་བཞག་དེ་རིང་སང་དུས་ཚོད་ལ་ཡ་ཅིག་དང་དྲན་པ་ཉེ་བར་བཞག་པ་ཟེར་ཡ་དེ་ཅིག་གི་སྨྱོན་པའི་བཟོ་འདྲ་དེ་ཚོ་བྲིས་དེ་ལ་དྲན་པ་ཉེ་བར་བཞག་པ་བཤད་དགོས་ཡ་འདྲ་བོ་དང་། སེམས་ཅིག་འབར་འབུར་རེད་སོང་དེ་ཚོ་བྲིས་ལ་དྲན་པ་ཉེ་བར་བཞག་པ་བཤད་བསྡད་ཡ་བཟོ་འདྲ་བོ་ཅིག་ཁ་ཐུག་ཁ་ཐུག་ལ་ཕར་ཅིག་མགོ་སྐོར་བཏང་ཡ་བཟོ་འདྲ་ཅིག་མ་བཅོམ་ཡག་གི་བསམ་བློ་བཏང་གི་འདུག་བ། དེ་མ་རེད་ད། དྲན་པ་ཉེ་བར་བཞག་པ་ཟེར་ཡ་དེ་དྲན་པ་ཉེ་བར་བཞག་ཚུལ་བཞག་ན་ཡང་བཞག་ཚུལ་ཡོད་རེད། བཞག་ཚུལ་དེ་ཐེག་པ་འོག་མ་ལྟར་དུ་བྱས་ནས་བཞག་སྟངས་ཡོད་རེད། ཐེག་པ་ཆེན་པོ་ལྟར་དུ་བྱས་ནས་བཞག་སྟངས་ཡོད་རེད། ཐེག་པ་ཆེན་པོ་གསང་སྔགས་བླ་མེད་ཀྱི་སྐབས་ཀྱི་ཐོག་ནས་བཞག་སྟངས་ཡོད་རེད། སྡོམ་རྒྱག་ཡོང་དུས་དྲན་པ་ཉེ་བར་བཞག་པ་ཟེར་ཡ་དེ་བག་མེད་པའི་གི་སྤྱོད་པ་ལ་མ་འཇུག་པ་ཟེར་ཡ་དེ་ཚིག་དེ་ནས་ཡོང་གི་ཡོད་རེད། ད་དེ་ལ་ཡང་རྒྱ་ཆེ་བའི་ཐོག་ནས་འགྲེལ་བཤད་རྒྱག་སྟངས། ཟབ་པའི་ཐོག་ནས་འགྲེལ་བཤད་རྒྱག་སྟངས་དེ་མཁས་པ་རྣམས་ཀྱི་རྣམ་དཔྱོད་ཀྱི་བློ་གྲོས། གདུལ་བྱ་དེ་ཚོ་གི་ཁམས་དང་དབང་པོ་མོས་པ་དང་འཚམ་པའི་ཐོག་ནས་རྒྱུད་དྲངས་ཤེས་དགོས་ཀྱི་ཡོད་རེད། དེ་རེད་བ། འགྲོ་སྟངས་དེ་རེད་བ། ཆོས་བཤད་སྟངས་དེ་དེ་རེད་རེད་མ་གཏོགས་གནད་ཀ་གནད་ཀ་མགོ་སྐོར་ཡ་ཆེད་དུ་ཙམ་ཞིག་ལ་སྐད་ཆ་མ་རེད། རེད་འདུག་བ། ང་སེམས་པ་སྐྱིད་པོ་མི་འདུག་ནང་མི་དཀའ་ལས་ཡོད་ས། འོ་རེད། ད་ཁྱོད་རང་དྲན་པ་ཉེ་བར་བཞག་པ་སྒོམ་ཤོག་ཟེར་ན་འགྲིག་གི་འདུག་བདུན་ཕྲག་གཅིག་ཙམ་སྒོམ་ཡང་རྙོག་དྲ་ད་ག་རང་རེད། ཡང་བསྐྱར་སླེབས་ཀྱི་རེད་བ། ད་ང་ཚོང་ལམ་ནང་འགྲོ་མ་སོང་། ཉིན་མཚན་མེད་པར་ཚོང་རང་གི་ཐོག་ལ་བསམ་བློ་བཏང་། འོ་ད་ཁྱོད་རང་དྲན་པ་ཉེ་བར་བཞག་པ་སྒོམ་ཤོག་ཟེར་ན་དེ་ཕན་གྱི་ཡོད་མ་རེད་ད། དེ་ཕན་གྱི་ཡོད་མ་རེད། དེ་གནས་སྐབས་གནས་སྐབས་ཀྱི་ཕན་ཐོགས་ཡོད་རེད། དེ་ཨིན་ཇི་སྐད་ནང་མ་སོང་ན་པེན་ཀི་ལར་རེད། དེ་རེད་འདུག་བ། ཟུག་རྒྱག་ཡོང་དུས་ཟུག་གཅོག་སྨན་ཅིག་ཟ་བ་ཡིན་ན་གནས་སྐབས་ཟུག་ཆག་གི་རེད། དེ་ན་ནད་རྩ་བ་ནས་འབྱིན་ཐུབ་མི་འདུག་བ། ནད་རྩ་བ་འབྱིན་ཡག་ལ་སྨན་པ་བསྟེན། གཤག་བཅོས་བཏང་དགོས་ཀྱི་ཡོད་ན་བཏང་། ཁབ་རྒྱབ་དགོས་ཀྱི་ཡོད་ན་ད་བྱེད་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་བོ་རེད། འོ་དེ་འདྲའི་བསམ་བློ་བཏང་ཡོང་དུས་ད་ད་ལྟ་ངས་ཞུ་ཡ་ལ་ཡ་ཅོ་ད་ལྟ་ཞི་བ་ལྷས་གསུངས་པ་དེ་རེད། ཁ་ན་མ་ཐོ་མེད་དངོས་ལ། བདག་དང་སེམས་ཅན་དབང་། སྤྲུལ་པ་བཞིན་དུ་ཟེར། སྤྲུལ་པ་ཟེར་དུས་སྒྱུ་མ་ལྟ་བུ། སྤྲུལ་པ་ལྟ་བུ། རྨི་ལམ་ལྟ་བུ། སྣང་ལ་རང་བཞིན་གྱིས་མ་གྲུབ་པ་རེད་འདུག་ག་དེ་འདྲ་རེད་བསམ་པའི་གི་སོ་སོ་ལ་ཡ་ཅིག་གི་ཆགས་སྡང་གི་བློ་སྐྱེ་བ་ཡིན་ན་རེད། ཕྱི་ཡི་རྐྱེན་བཟང་ངན་ག་རེ་བྱུང་པ་ཡིན་ན་རེད། ནང་ལ་ཡ་རྣམ་རྟོག་བཟང་ངན་ག་འདྲ་བྱུང་པ་ཡིན་ན་ཡང་འོ་དེ་ལ་ཡ་བདེན་འཛིན་མེད་པ། དེ་ལ་ཆགས་ཞེན་མེད་པ། དེ་གནད་ཆེན་པོ་ཅིག་རེད་བསམ་པའི་གི་ཞེན་འཛིན་དང་དེ་ལ་ཡ་ཅིག་དོན་གཉེར་གྱི་བློ་མ་སྐྱེ་བ་བྱས་ནས་འོ་དེ་ཆགས་རྨི་ལམ་ལྟ་བུ་རེད། སྤྲུལ་པ་ལྟ་བུ་རེད། རང་བཞིན་མེད་པ་རེད། དེ་ལ་ཡང་ཞེན་ཆགས་བྱས་ནས་ཅིག་གི་བསྟོད་པ་ལ་རེ་བ། སྨད་པ་ལ་ཡང་དོགས་པ་རེད་འདུག་ག་ད་ག་ནང་བཞིན་གྱི་ཅིག་བཟང་པོ་ལ་རེ་བ། ངན་པ་ལ་དོགས་པ། དེ་འདྲའི་གི་བློ་ཕྱིན་ཅི་ལོག་པའི་གི་འདུ་ཤེས་གཉིས་དེ་རྟག་པར་དེའི་ནང་དུ་འཛུལ་བསྡད་པ་ཡིན་ན་དེ་ལ་སྙིང་པོ་གང་ཡང་ཡོད་མ་རེད་བསམ་པའི་གི་ཅིག་གི་དྲན་པ་ཉེ་བར་བཞག་པ་ཅིག་སླེབས་ན། དྲན་པ་ཉེ་བར་བཞག་པ་ཟེར་ཡ་དེ་ཐུན་མོང་གི་ཚིག་བྱས། དེ་ལ་ཞི་བ་ལྷ་གིས་གཉེན་པོ་བཟོ་ཡོང་དུས་ག་རེ། དེ་ནས་བདག་དང་སྤྲུལ་པ་བཞིན་དུ་ང་མེད་པས་ཟེར་ཡ་ཚིག་འདི་གཉེན་པོ་བཟོས་པ་རེད། རེད་འདུག་ག་ཁྱད་ཆོས་སྟོན་པ་རེད། ཁྱད་པར་འདོན་པ་རེད། རྒྱ་ཆེ་རུ་བཏང་བ་རེད། ཟབ་ཏུ་བཏང་བ་རེད། འོ་དེ་འདྲ་ཡིན་དུས་སྤྲུལ་པ་བཞིན་དུ་ང་མེད་པས། ཡིད་འདི་རྟག་ཏུ་བསྲུང་བར་བྱ་ཟེར་དུས་ད་སྙིང་པོ་མེད་པའི་གི་བློ། བདག་མེད་པའི་གི་བློ། རང་བཞིན་མེད་པའི་གི་བློ། དེ་ལ་ཡང་ཅིག་གི་བདེན་པར་འཛིན་དུ་མི་རུང་བའི་གི་བློ་ཅིག་རྟག་པར་རྒྱུད་ལ་བཞག་ན། དེ་ནི་ ག་རེ་ཕན་གྱི་ཡོད་རེད་ཟེར་ན། རྐྱེན་དྲག་པོ་སླེབས་ཡོང་དུས་དེ་གི་དབང་དུ་མ་འགྲོ་བ་ལ་ཕན་ཐོགས་ཆེན་པོ་ཡོད་རེད། ད་གོ་བདེ་པོ་ཟེར་ན་དེ་རེད། རྐྱེན་དྲག་པོ་ཟེར་ཡ་དེ་རྐྱེན་དེ་གློ་བུར་བ་རེད་བ། མ་གཏོགས་གྲ་སྒྲིག་བྱས་ཡ་ཡོད་མ་རེད། རྐྱེན་གློ་བུར་བ་རེད། གློ་བུར་དུ་སླེབས་ཡོང་དུས་དང་པོ་ནས་དེ་ལྟ་བུའི་དྲན་པའི་གི་བློ་དེ་ཉེ་བར་བཞག་ཐུབ་ན། སྤྲུལ་པ་བཞིན་དུ་ང་མེད་པའི་ཡིད་ལ་རྟག་ཏུ་བཞག་ཐུབ་ན། རྐྱེན་དེ་གིས་རང་ལ་ཚུར་དབང་བསྒྱུར་བྱེད་ཐུབ་ཀྱི་མ་རེད། ང་ཚོ་ལ་ཁེ་བཟང་ཆེ་ཤོས་དེ་རེད། ཕན་ཐོགས་ཆེ་ཤོས་དེ་རེད། ཁ་ཐུག་ཁ་ཐུག་ལ། ད་དེ་ལ་ཡང་རིམ་པས་བཞིན་དུ་གོམས་ཡོང་དུས། དེ་ནས་ག་ལེ་ག་ལེ་ལ་བློ་དེ་ཅིག་གི་བདག་མེད་པ་ཡིན་ན་རེད། སྤྲོས་བྲལ་གྱི་ངང་ལ་ཕར་རང་བཞིན་ཉིད་ཀྱིས་འཇུག་ཡོང་དུས། ད་ནི་རང་རྒྱུད་ཀྱི་ཡོན་ཏན་སྔར་གང་ཡོད་པ་དེ་མངོན་དུ་གྱུར་ཐུབ་ཀྱི་ཡོད་རེད། འོ་དེ་རེད། ད་འདི་ནས་ངས་ཞུ་དགོས་ཡ་དེ། དུས་མཐར་འབད་བཅས་མཆོད་པར་བྱའོ། ད་དེ་ཅིག་གི་མདོར་བསྡུས་ཤིག་ཡིན། ད་ག་རེ་ཟེར་འདི་ཐུན་མོང་གི་སྔོན་འགྲོ་དེ་ཞེ་དྲག་གལ་ཆེན་པོ་རེད། ད་ཐུན་མོང་མ་ཡིན་པའི་སྔོན་འགྲོ་སྐྱབས་འགྲོ་སེམས་བསྐྱེད་དང་བླ་མའི་རྣལ་འབྱོར་དེ་ཚོ་བྲིས་ཏེ། དེ་ཚོ་ཡ་མཐོན་པོ་སྐད་ཆ་རེད་བ། ཡིན་ན་དེ་འཇུག་ཡ་ལ་ཨ་ནི་དེ་གལ་ཆེན་པོ་ཡོང་བསྡད་ཡོད་རེད། དཔེར་ན་ད་ལྟ་ང་ཚོ་ཀམ་ཚང་སྔོན་འགྲོ་ནང་ཡིན་ན་ཡང་དང་པོ་བསྒོམ་བྱ་ཟེར་ཡ་དེ། ཐུན་མོང་གི་དལ་འབྱོར་རྙེད་དཀའ་དང་འཆི་བ་མི་རྟག་ལས་ཀྱི་འཁོར་བའི་ཉེས་དམིགས་བཤད། དེ་གི་རྗེས་སུ་ཐུན་མོང་མ་ཡིན་པའི་སྔོན་འགྲོ་དེ་ནི་སྐྱབས་འགྲོ་སེམས་བསྐྱེད་དེ་རྡོར་སེམས་བསྐྱེད་དེ་མ་ཡོང་བསྡད་ཀྱི་འདུག་བ། རེད་མ་གཏོགས་འདི་སྔགས་བླ་མེད་ཀྱི་ཉམས་ལེན་རེད། དང་པོ་ནས་སྐྱབས་འགྲོ་ཕྱག་རྡོར་སེམས་སྒོམ་དེ་དང་དེ་ཚོ་དེ་འདོན་ཤོག་ཟེར་མི་འདུག་ག། དེ་འདྲ་ཡིན་དུས་ཅིག་ང་ཚོ་ཆོས་པ་ཚོ་གིས་ད་ཆོས་བྱེད་མཁན་ཅིག་ད་ཆོས་པ་ཟེར་དུས་ཆོས་སྒྲུབ་མཁན་དེ་ལ་ཆོས་པ་ཟེར་གྱི་ཡོད་རེད། ཆོས་པ་ཡིན་ན་འདྲ་ཆོས་མ་ཡིན་ན་འདྲ་མིང་དེ་བཏགས་ཀྱི་ཡོད་རེད། ད་དེ་སོ་སོ་ཆོས་པ་རེད་འདུག་མི་འདུག་སོ་སོ་ལྟ་དགོས་ཀྱི་རེད་མ་གཏོགས། འདྲ་ཆགས་པོ་ཅིག་དང་ཕར་ལྟ་ས་ལ་ཡ་ཅིག་ཡིན་མདོག་མདོག་བྱས་པའི་གི་ང་ཚོ་ཕན་གྱི་མི་འདུག་ག། འོ་འདི་རེད། དེ་འདྲ་ཡིན་དུས་ཅིག་གི་བླ་མ་གོང་མ་ཚོ་གིས་དཀའ་ལས་མང་པོ་ཞིག་བརྒྱབ། དཔེ་ཆ་བརྩམས་ས་ལ་བརྩམས། བསྒྱུར་ས་ལ་བསྒྱུར། ང་ཚོ་ཀློག་ཆོག་ཆོག་འདོན་ཆོག་ཆོག་ཉམས་ལེན་བྱེད་ཆོག་ཆོག་བཞག་བཞག་ཡོད་རེད། ད་འདི་ལག་ལེན་ཐོག་ལ་སྐྱེལ་མ་གི་དེ་སོ་སོ་གི་གདམ་ག་རེད། རེད་འདུག་བ། ཡར་འགྲོ་མར་འགྲོ་ས་མཚམས་རྟ་ཁ་སྲབ་ཀྱི་དཀྱོག་མཚམས་ཟེར་ཡག་གི་བོད་ཀྱི་གཏམ་དཔེ་རེད། སོ་སོའི་བསམ་བློ་རེད། དེ་འདྲ་ཡིན་དུས་ད་ཅིག་གི་གསང་སྔགས་རྡོ་རྗེ་ཐེག་པའི་གི་ཉམས་ལེན་གྱི་ནང་ལ་འཇུག། ཡི་དམ་ལྷ་བྱིན་རླབས་ཀྱི་རྩ་བ་བླ་མེད་ཀྱི་ཅིག་གི་སྟོབས་དང་ནུས་པ་བྱིན་རླབས་དེ་རང་ལ་འཇུག་པ་ལ་རེ་བ་ཡོད། དངོས་གྲུབ་ཀྱི་རྩ་བ་ཡི་དམ་རེད། ཡི་དམ་ལ་ཡང་ང་ཚོ་རེ་བ་ཆེན་པོ་ཞིག་བརྒྱབ་བྱས་ནས་ཡི་དམ་ཞི་བ་དང་ཁྲོ་བོ་ག་རེ་ཡིན་པ་ཡིན་ན་ཡང་དེ་འདྲ་ཅིག་བསྒྲུབས་ནས་དེ་གིས་ང་ལ་ཕན་གྱི་རེད་བསམ་པའི་བསམ་བློ་དེ་ཚང་མ་ལ་ཡོད་རེད། དེ་ནི་འཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་རེད། དེ་ལ་ཡང་རེ་བ་ཅིག་བརྒྱབ་བྱས་ནས་ཕན་གྱི་རེད་བསམ་པའི་ད་ཕན་གྱི་རེད་བསམ་པའི་བསམ་བློ་དེ་ཚང་མ་ལ་ཡོད་རེད། རེད་འདུག་བ། ཅིག་ཕན་ཡོང་། ང་ལ་ཡ་ཅིག་བྱིན་རླབས་ཅིག་ཐོབ་ཡོང་བསམ་པའི་གི་བློ་དེ་ཚང་མ་ལ་ཡོད་རེད། རེ་བ་ཡོད་རེད། ཕན་མ་ཕན་ཟེར་ཡ་གི་གནད་འགག་དེ་ག་པར་ཐུག་འདུག་ཟེར་ན་རང་ལ་རག་ལས་པ་རེད། དེ་རེད་མ་གཏོགས་བླ་མ་ཡི་དམ་ཐུགས་རྗེ་ཆེ་ཆུང་ལ་འགྲོ་གི་ཡོད་མ་རེད། ཐུགས་རྗེ་ཆེན་པོར་མ་གཏོགས་ཐུགས་རྗེ་ཆུང་བ་གཅིག་ཡང་ཡོད་མ་རེད། ཡིན་ན་ཡང་བླ་མ་ཡི་དམ་ཆོས་སྐྱོང་གི་བྱིན་རླབས་དེ་རང་ལ་རྟག་པར་གནང་གི་ཡོད་རེད་དེ། རྒྱུད་ལ་འཇུག་མ་འཇུག་ཟེར་ཡ་དེ་སོ་སོ་ལ་རག་ལས་ཀྱི་འདུག་བ། དེ་དཔེ་མི་སྲིད་གལ་ཆེན་པོ་རེད། སོ་སོ་ལ་རག་ལས་ཟེར་བའི་སྐབས་སུ་ལ་དད་པ་བྱེད་དགོས་རེད་ཟེར་བའི་སྐད་ཆ་གཅིག་པུ་མ་རེད། མོས་གུས་བྱེད་དགོས་རེད་ཟེར་བའི་སྐད་ཆ་མ་རེད། ཡིད་ཆེས་བྱེད་དགོས་རེད་ཟེར་བའི་སྐད་ཆ་གཅིག་པུ་མ་ཡིན་པ། ཆོས་ཀྱི་གོ་རིམ་མ་ནོར་བ། འཇུག་ལྡོག་མ་ནོར་བ་ཅིག་གི་ཐོག་ནས་ཡང་དག་པར་འགྲོ་ཐུབ་ན། འོ། བྱིན་རླབས་གནང་ཡང་གནང་གི་ཡོད་རེད་ལ། གནང་བ་ལྟར་དུ་བྱིན་རླབས་རྒྱུད་ལ་འཇུག་གི་རེད། ང་ཚོས་གསོལ་བ་བཏབ་ཀྱི་ཡོད་རེད་དེ། གསོལ་བ་བཏབ་སྟངས་མ་ཤེས་ན། གསོལ་བ་ཐེབས་ཀྱི་མི་འདུག། དེ་རེད་འདུག་ག། གསོལ་བ་བཏབ་སྟངས་ཤེས་མ་ཤེས་ཟེར་ཡ་དེ་ཆོས་ཀྱི་བླང་དོར་འཇུག་ལྡོག་འདི་རེད་དེ། གོ་རིམ་མ་ནོར་བ་ཅིག་གི་ཐོག་ནས་ཆོས་ལ་ཅིག་གི་ལུས་ངག་ཡིད་གསུམ་གཅིག་ཏུ་བསྡོམས་བྱས་ནས་ཆོས་རྣམ་དག་ལ་འགྲོ་ཐུབ་ན་གསོལ་བ་བཏབ་སྟངས་ཤེས་པ་རེད། འོ་དེ་རེད་མ་གཏོགས། མིག་ནས་མཆི་མ་བཏང་། ལུས་ནས་བ་སྤུ་གཟིང་། ཅིག་གི་གདངས་སྙན་པོ་རྒྱག་ཡོང་དུས་ཙམ་པ་ལ་ཅིག་གི་ངུ་ཅིག་བྱས་འདུག། དེ་དད་པ་མ་རེད་ད། དེ་མ་དེ་ཨིན་ཇི་སྐད་ལ་ཨི་མོ་ཤན་ཟེར་གྱི་རེད། དེ་ལ་ནུས་པ་གང་ཡང་ཡོད་མ་རེད། ཚོར་བ་རེད་བ། ཁོ་ཚོར་བ་ཅིག་སླེབས་ཀྱི་ཡོད་རེད། དེ་ལ་ནུས་པ་གང་ཡང་ཡོད་མ་རེད། ངུ་དགོས་མ་རེད། ལུས་ལ་བ་སྤུ་གཟིང་། བ་སྤུ་གཟིང་གི་ཡོད་མེད་ངས་ཧ་མ་གོ། ཡིན་ན་ཡང་བ་སྤུ་གཟིང་དགོས་རེད། མིག་ནས་མཆི་མ་འཁྲུག་དགོས་རེད་ཟེར་གྱི་ཡོད་རེད། དེ་འདྲ་ཡོང་ཡག་ལ་དང་པོ་ཕྱིར་མི་ལྡོག་པའི་གི་ཅིག་གི་ཆོས་ཀྱི་ཉམས་ལེན་གྱི་གནད་འགག་ཞིག་དགོས་ཀྱི་འདུག་ག། ཕྱིར་མི་ལྡོག་པའི་གི་ཆོས་ཀྱི་གནད་འགག་དང་ཆོས་ཀྱི་ཅིག་གི་གནད་འགག་དེ་སོ་སོའི་སེམས་རྒྱུད་ལ་འབྱོར་ནས་མྱོང་ཚོར་ཅིག་སླེབས་ན། དེའི་ངུ་བ་དེ་ད་ངུ་གོ་ཆོད་པ་རེད། རེད་འདུག་ག། དེའི་གདུང་འབོད་བྱས་པ་དེ་ངུ་འབོད་བྱས་པ་དེ་ངུ་འབོད་བྱེད་གོ་ཆོད་པ་རེད། དེ་འདྲའི་ཅིག་གི་སེམས་རྒྱུད་ལ་ཡང་འབྱོར་མ་ཐུབ་ན་གདངས་སྙན་པོ་ཞིག་བརྒྱབ་བྱས་ནས་བླ་མའི་རྣལ་འབྱོར་འདོན་པ་ཡིན་ན་རེད། བླ་མ་རྒྱང་འབོད་འདོན་ནས་ངུ་བསྡད་པའི་གི་ཕན་ཡང་ཡོད་མ་རེད། དེ་ཕན་གི་མི་འདུག་ག། གདངས་སྙན་པོ་དེ་མ་བརྒྱབ་ན་ངུ་གི་མ་རེད། སུ་གཅིག་ཡིན་ངུ་གི་མ་རེད། དེ་ག་ཚོད་མ་གདངས་ཧྲུག་འདོན་བརྒྱབ་ན་སུ་གཅིག་ངུ་གི་མ་རེད། བླ་མ་རིན་པོ་ཆེ་ལ་གསོལ་བ་འདེབས། བདག་ཅག་བློ་ཡིས་ཐོངས་པ་ཆེ་ཟེར་སུ་གཅིག་ངུ་གི་མ་རེད། ད་བླ་མ་རིན་པོ་ཆེ་ཟེར་དེ་ངུ་བསྡད་ཀྱི་འདུག་ག་ཚང་མ། ག་རེ་ཟེར་དེ་གདངས་ཀྱིས་ངུ་གི་ཡོད་རེད་མ་གཏོགས་མོས་གུས་ཀྱིས་ངུ་གི་ཡོད་མ་རེད། ད་དེ་དབྱེ་བ་ཕྱེ་དགོས་ཀྱི་འདུག་ག། འོ་དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་ནས་ཅིག་སོ་སོའི་ཉམས་ལེན་གྱི་ནང་ལ་ཡང་འགྲོ་ཡོང་དུས་གནད་འགག་དེ་ཤེས་པའི་ཐོག་ནས། རང་གིས་རང་ལ་མགོ་མ་སྐོར་བ་ཅིག་དུས་ཚོད་འཕྲོ་བརླག་འགྲོ་མ་འགྲོ་ཟེར་དེ་དེ་རེད་བ། འོ་དེ་འདྲ་ཅིག་བྱས་པ་ཡིན་ན་དེ་ནས་ཐུན་མོང་མ་ཡིན་པའི་སྔོན་འགྲོ་དང་དེ་ནས་མར་བྱས་ནས་ད་དེ་ནས་མར་ལྷག་པའི་ལྷ་ཡི་དབང་བསྐུར་གྱི་བྱིན་རླབས་རིམ་པ་དེ་ཚོ་ཐོབ་ཡ་ལ་ལས་སླ་པོ་ཡོང་གི་རེད། ད་དེ་ངོ་སྤྲོད་ཡིན།